From Washington, you're listening to the latest news on the Voice of America. ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། དེ་རིང་བོད་རྒྱལ་ལོ་2145 རབ་གནས་ས་བྱི་ལོའི་བོད་ཟླ་3པའི་ཚེས་21དང་སྤྱི་ལོ་2018ལོའི་སྤྱི་ཟླ་5པའི་ཚེས་6ཉིན་ང་ཚོའི་ཞོགས་པའི་རླུང་འཕྲིན་ལས་རིམ་འདི་རྒྱལ་ནག་ཚེ་རིང་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ང་ཚོའི་ལས་རིམ་གྱི་ནང་། བཙན་བྱོལ་བོད་མིའི་གྲོས་ཚོགས་ཀྱི་ཚོགས་གཞོན་གྱིས་རྒྱལ་ཡོངས་འཕགས་བོད་འབྲེལ་མཐུད་ཚོགས་ཆེན་ལ་ཞུགས་པ། བྱང་ཀོ་རི་ཡས་ང་ཚོའི་རྡུལ་ཕྲན་མཚོན་ཆའི་ལས་འཆར་འདོར་རྒྱུའི་འཆར་གཞི་འདི་ནི་ཨ་མི་རི་ཀའི་གནོན་ཤུགས་ལ་བརྟེན་ནས་བྱུང་བ་ཞིག་མ་རེད་བརྗོད་ཀྱི་ཡོད་པ། ལྷོ་ཤར་ཨེ་ཤི་ཡའི་ཡུལ་ཁག་ལྷན་ཁག་གིས་ཚོང་འབྲེལ་གྱི་གནད་དོན་ཐོག་ཨ་མི་རི་ཀར་སྐྱོན་བརྗོད་ཞུ་གི་ཡོད་པ། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་རིང་མིན་ཚེས་11གི་ཉིན་བལ་ཡུལ་ནང་འཚམས་འདྲིར་ཕེབས་རྒྱུ་ཡིན་པ་དང་། དེ་བཞིན་ང་ཚོའི་བདུན་རེའི་བགྲོ་གླེང་མདུན་ལྕོག་གི་ལས་རིམ་བཅས་གསར་འགྱུར་གྱི་རྗེས་སུ་སྙན་སྒྲོན་ཞུ་རྒྱུ་ཡོད་ན་དེ་རིང་དགོངས་འཇགས་ཡོད་པ་ཞུ། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གསར་འགྱུར་ཁག་ཕབ་སྒྱུར་སྙན་སྒྲོན་གནང་གི་རེད། ལས་རིམ་གསན་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་འཛམ་གླིང་གི་གསར་འགྱུར་ཁག་སྙན་སྒྲོན་ཞུ་རྒྱུར། རིང་མིན་ར་ཤི་ཡའི་ནང་ལ་སྲིད་འཛིན་ཝུ་ལ་ཏི་མིར་ཕུ་ཏིན་གྱི་སྲིད་འཛིན་ལས་དུས་ཐེངས་བཞི་པ་ཞིག་འགོ་འཛུགས་བྱ་རྒྱུ་ཡིན་པ་དེར། མི་མང་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། ཁ་སང་རེས་གཟའ་སྤེན་པའི་ཉིན་མོ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཐེ་བའི་རྒྱལ་ཡོངས་གྲོང་ཁྱེར་90ལྷག་ཙམ་གྱི་ནང་ལ། ཕྱོགས་འགལ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཨ་ལེག་ཟི་ནེ་ཝལ་ནི་དང་ཁོང་ལ་རྒྱབ་སྐྱོར་བ་མི་མང་སྟོང་ཕྲག་མང་པོས་ངོ་རྒོལ་སྐད་འབོད་བྱེད་པའི་སྐབས་དེར། མི་མང་བརྒྱ་ཕྲག་འགའ་ཞིག་འཛིན་བཟུང་བྱས་ཡོད་པ་རེད། སྐུ་ཞབས་ཨ་ལེག་སི་ནེ་ཝལ་ནི་དང་ཁོང་གི་ཉེ་གྲོགས་ནི་ཀོ་ལའི་ལི་ཡ་སི་ཁིན་རྣམ་པ་རྒྱལ་ས་མོ་སི་ཀོའི་ཐང་ཆེན་དུ་ངོ་རྒོལ་སྐད་འབོད་བྱེད་སར་འབྱོར་མ་ཐག་བདེ་འཇགས་ཉེན་རྟོག་པས་ཁོང་གཉིས་འཛིན་བཟུང་བྱས་ཡོད་པ་རེད། རྒྱལ་ས་མོ་སི་ཀོའི་ཕུ་ཤི་ཁིན་ཐང་ཆེན་དུ་མི་མང་སྟོང་ཕྲག་མང་པོས་པུ་ཏིན་ང་ཚོའི་ཛཱ་རའམ་རྒྱལ་པོ་མ་རེད། པུ་ཏིན་རྐུ་མ་རེད་སོགས་ཀྱི་འབོད་ཚིག་སྒྲོག་པ་དང་སྦྱར་ཡིག་འཁྱེར་ཏེ་སྐད་འབོད་བྱས་ཡོད་པ་རེད། རྒྱལ་ས་མོ་སི་ཀོའི་ནང་ལ་Voice of America ར་ཤི་ཡའི་སྐད་ཡིག་གི་ཐོག་ལ་བརྙན་འཕྲིན་ལས་རིམ་Current Times ཞེས་པའི་ད་ལྟའི་དུས་སྐབས་ཞེས་པའི་ལས་རིམ་དེའི་གསར་འགོད་པ་ཨ་ལེག་སི་ཨ་ལེག་ཟན་ཏྲོབ་ཡང་ཡུན་ཙམ་གྱི་རིང་ལ་དོ་དམ་བྱས་ཡོད་པ་རེད། ཨོ་ཝི་ཌི་གསར་ཁང་ཞེས་པའི་སྒེར་གྱི་རྟོག་ཞིབ་ལས་ཁང་དེས་ཚོད་དཔག་གནང་དོན་བྱས་ན། རྒྱལ་ཡོངས་ཀྱི་ནང་ལ་གཙོ་བོ་རྒྱལ་ས་མོ་སི་ཀོ་ཐེ་བའི་མི་མང་ངོ་རྒོལ་བ་1300ལྷག་ཙམ་ཞིག་འཛིན་བཟུང་བྱས་ཡོད་པ་རེད། ཡང་ཕྱོགས་འགལ་ཚོགས་པའི་ལས་འགུལ་བ་སི་ཝེ་ཐ་ལ་ན་སཱ་ཧྥོ་ནོ་ཝ་ཡིས། ང་ཚོ་ནུས་སྟོབས་ཞེས་པའི་འབོད་ཚིག་བྲིས་པའི་ཞྭ་མོ་ཞིག་གོན་ནས་རྒྱལ་ས་མོ་སི་ཀོའི་ནང་ལ་ངོ་རྒོལ་སྐད་འབོད་བྱེད་པའི་སྐབས་དེར། པུ་ཏིན་གྱི་དབང་སྒྱུར་འོག་ལ་ར་ཤི་ཡ་དེ་སྲིད་དབང་གཅིག་སྡུད་སྲིད་གཞུང་ཞིག་ཏུ་གྱུར་ཡོད་ཅེས་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། འདི་ལོའི་ཕྱི་ཟླ་3པའི་འོས་བསྡུ་དེའི་ནང་ལ་ཝུ་ལ་ཏི་མིར་ཕུ་ཏིན་ལ་འོས་གྲངས་77%ཙམ་ཞིག་ཐོབ་ནས་རྒྱལ་ཁ་ཐོབ་ཡོད་པ་དང་། པུ་ཏིན་གྱིས་ཕྱི་ལོ་1999ནས་བཟུང་ར་ཤི་ཡའི་སྲིད་འཛིན་དང་སྲིད་བློན་རེས་མོས་ཀྱི་ཐོག་ནས་གཞུང་སྲིད་དབང་སྒྱུར་བྱས་ཡོད་པ་རེད། རྒྱལ་སྤྱིའི་གཟུར་གནས་རྟོག་ཞིབ་པ་ཚོས་འདི་ལོ་ར་ཤི་ཡའི་འོས་བསྡུ་འདིའི་ནང་ལ་མང་ཚོགས་ལ་གདམ་ག་དངོས་འབྲེལ་ཞིག་མི་འདུག་ཅེས་དང་། འོས་བསྡུ་དེ་ཡང་དྲང་བདེན་བྱུང་མེད་པའི་སྐྱོན་བརྗོད་བྱས་ཡོད་པ་རེད། ཨི་རན་གྱི་སྲིད་འཛིན་གྱིས་གལ་སྲིད་ཨ་མི་རི་ཀས་ཨི་རན་དང་རྒྱལ་སྤྱིའི་ཡུལ་ཁག་དང་མཉམ་དུ་བཞག་པའི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་དེ་ནས་ཕྱིར་འཐེན་བྱས་པ་ཡིན་ན། ཨ་མི་རི་ཀས་རང་གི་ཐག་གཅོད་འདིའི་ཐོག་ལ་བློ་འགྱོད་བྱེད་དགོས་པ་ཞིག་ཆགས་ཀྱི་རེད་ཅེས་ཉེན་བརྡ་བཏང་ཡོད་པ་རེད། དེ་རིང་རེས་གཟའ་ཉི་མའི་ཉིན་མོ་ཨི་རན་གྱི་སྲིད་འཛིན་ཧ་སན་རུ་ཧ་ནི་ཡིས་རྒྱལ་ཡོངས་བརྙན་འཕྲིན་གྱི་ཐོག་ལ་གསུང་བཤད་ཀྱི་ནང་། གལ་སྲིད་ཨ་མི་རི་ཀས་རྡུལ་ཕྲན་མཚོན་ཆའི་གྲོས་མཐུན་ནས་ཕྱིར་འཐེན་བྱས་ཚེ། ཨ་མི་རི་ཀས་རང་གི་ལོ་རྒྱུས་ཀྱི་ནང་ལ་བྱུང་མྱོང་མེད་པའི་བློ་འགྱོད་ཆེན་པོ་ཞིག་བྱེད་དགོས་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རིང་མིན་ཕྱི་ཟླ་5པའི་ཚེས་12ཀྱི་གོང་ལ་ཨ་མི་རི་ཀས་གྲོས་མཐུན་འདི་ལ་མུ་མཐུད་ནས་ངོས་འཛིན་བྱེད་དགོས་མིན་གྱི་ཐད་ཐག་གཅོད་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདིའི་ནང་ལ་ཨི་རན་གྱི་མེ་ཤུགས་འབར་མདེལ་གྱི་ལས་གཞིར་ཚོད་འཛིན་བྱེད་རྒྱུའི་གྲོས་གཞི་ཞིག་ཐེ་བས། གྲོས་མཐུན་འདི་ལ་ལེགས་བཅོས་ཀྱི་འགྱུར་བ་མ་བཏང་ཚེ། ཨ་མི་རི་ཀས་གྲོས་མཐུན་འདི་ནས་ཕྱིར་འཐེན་བྱེད་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། འོན་ཀྱང་གཟའ་ཕུར་བུའི་ཉིན་མོ་ཨི་རན་གྱི་ཕྱི་སྲིད་བློན་ཆེན་གྱིས་ཨི་རན་གྱིས་ཕྱི་ལོ་2015ལོ་ལ་རྒྱལ་སྤྱིའི་ཡུལ་ཁག་དང་མཉམ་དུ་བཞག་པའི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདིའི་ཐད་ལ་ང་ཚོས་བསྐྱར་དུ་གྲོས་མོལ་བྱ་ཐབས་མེད་ཅེས་གསུངས་ཡོད་པ་རེད། དེའི་བར་ན། ཨི་རན་གྱི་ཆེས་མཐོའི་དབུ་ཁྲིད་ཨ་ཡ་ཏོ་ལ་ཨ་ལི་ཁ་མེ་ནི་གི་ཕྱི་སྲིད་སློབ་སྟོན་པ་ཨ་ལི་ཨག་བར་ཝི་ལ་ཡ་ཏི་ཡིས། གལ་སྲིད་ཨ་མི་རི་ཀའི་སྲིད་འཛིན་ཊམ་གྱིས་གྲོས་མཐུན་ནས་ཕྱིར་འཐེན་བྱེད་རྒྱུའི་སྡིགས་སྐུལ་བྱས་པ་དེ་དངོས་སུ་ལག་ལེན་བསྟར་ཚེ། ཨི་རན་གྱིས་ཀྱང་གྲོས་མཐུན་ནས་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཨི་རན་གྱི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདིའི་ནང་ལ་ཨ་མི་རི་ཀ་དང་མཉམ་དུ་མཚན་རྟགས་བཀོད་མཁན་དབྱིན་ཇི་དང་ཧྥ་རན་སི། འཇར་མ་ནི་བཅས་ཡུ་རོབ་ཀྱི་རྒྱལ་ཁབ་གསུམ་གྱིས་ཉེ་ཆར་སྲིད་འཛིན་ཊམ་ལ་གྲོས་མཐུན་འདི་ནས་ཕྱིར་འཐེན་མ་གནང་རྒྱུར་འབོད་སྐུལ་གནང་ཡོད་པ་རེད། རྒྱ་ནག་དང་ར་ཤི་ཡ་ཐེ་བའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་བདེ་འཇགས་ལས་འཛིན་ལྷན་ཁང་གི་འཐུས་མི་རྒྱལ་ཁབ་ཚང་མས་ཨི་རན་གྱི་རྡུལ་ཕྲན་མཚོན་ཆའི་ལས་གཞིར་ཚོད་འཛིན་བྱེད་རྒྱུའི་གྲོས་མཐུན་འདི་ལ་མཚན་རྟགས་བཀོད་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རིའི་རླུང་འཕྲིན་ཁང་ཡིན། ཨབ་གྷ་ནི་སི་ཐན་གྱི་བྱང་ཕྱོགས་སྦག་ལན་ཞིང་ཆེན་གྱི་ནང་ལ་མེ་མདའ་ཐོགས་པའི་མི་འགའ་ཞིག་གིས་ཕལ་ཆེ་བ་རྒྱ་གར་བ་ཡིན་པའི་འཕྲུལ་ལས་ལག་རྩལ་བ་མི་བདུན་བཙན་ཁྲིད་བྱས་ཡོད་པ་རེད། ཞིང་ཆེན་གྱི་བདེ་འཇགས་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་འདི་ག་VOA་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན་བྱས་ན། རྒྱ་གར་བ་འཕྲུལ་ལས་ལག་རྩལ་བ་དེ་དག་ནི་ཁ་ཇ་ཨལ་ཝན་བྱེ་ཐང་ཁུལ་དུ་གློག་ཁང་ཞིག་འཛུགས་སྐྲུན་ལས་གཞི་འདིའི་ནང་ལ་ལས་ཀ་བྱེད་ཀྱི་ཡོད་པ་དང་། དེ་རིང་རེས་གཟའ་ཉི་མའི་ཉིན་མོ་ལས་ཀར་བསྐྱོད་པའི་སྐབས་དེར། མེ་མདའ་ཐོགས་པའི་མི་འགའ་ཞིག་གིས་གློ་བུར་དུ་འཇབ་རྒོལ་བྱས་ཏེ་ཁོང་ཚོ་བཙན་ཁྲིད་བྱས་ཡོད་པ་རེད། མགྲིན་ཚབ་པ་ཛ་བི་ཨུ་ལ་ཤུ་ཇཱ་ཡིས་བརྗོད་དོན་བྱས་ན། བཙན་ཁྲིད་བྱས་པའི་ཁྲོད་དུ་ཨབ་གྷན་གྱི་མི་རིགས་གཉིས་ཀྱང་ཡོད་པ་རེད། འོན་ཀྱང་གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་བྱས་ན། བཙན་ཁྲིད་བྱས་པའི་ཁྲོད་དུ་རྒྱ་གར་བ་མི་དྲུག་ཡོད་པ་དང་། ཡང་ད་ལྟ་གསར་དུ་གནས་ཚུལ་ཐོན་གསལ་བྱས་ན། གློག་ཁང་གི་ལས་བྱེད་བཙན་ཁྲིད་བྱས་པའི་གནས་ཚུལ་དེ་ཐོན་པའི་ཆུ་ཚོད་འགའ་ཞིག་གི་རྗེས་སུ། ཨབ་གྷ་ནི་སི་ཐན་གྱི་ལྷོ་ཤར་ཞིང་ཆེན་ཁོ་སི་ཀི་ནང་ལ་ཁ་ཆེའི་ལྷ་ཁང་ཞིག་ཏུ་མི་ཚོགས་ཆེ་བའི་སྐབས་དེར། འབར་རྫས་ཀྱི་གཏོར་རྒོལ་ཞིག་གི་ནང་ལ་ཉུང་མཐར་ཡང་མི་12་སྲོག་སྐྱོན་དང་། གཞན་33་ལྷག་ཙམ་ཞིག་ལ་རྨས་སྐྱོན་བྱུང་ཡོད་པ་རེད། ཁོ་སི་ཏི་ཞིང་ཆེན་གྱི་བདེ་འཇགས་ཉེན་རྟོག་པའི་ལས་ཁུངས་ཀྱི་འགོ་འཛིན་ཨབ་དུལ་ཧ་ནན་གྱིས་བརྗོད་དོན་བྱས་ན། ད་རེས་གཏོར་སྐྱོན་བྱུང་ས་ཁ་ཆེའི་ལྷ་ཁང་དེའི་ནང་ལ་རིང་མིན་རྒྱལ་ཡོངས་འོས་བསྡུ་དེའི་ཆེད་དུ་འོས་འཕེན་མི་མང་གི་མིང་གཞུང་དེབ་སྐྱེལ་ཡང་བྱེད་ཀྱི་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་བྱང་ཕྱོགས་སྦག་ལན་ཞིང་ཆེན་འདི་ནི་ཏཱ་ལི་བན་དྲག་འཐབ་པ་ཚོས་འོས་བསྡུའི་ནང་ལ་འགྲན་རྩོད་བྱེད་པའི་ས་ཁུལ་ཞིག་ཀྱང་ཡིན་ཀྱང་། ད་ལྟའི་སྐབས་འདི་ལ་བཙན་ཁྲིད་བྱེད་མཁན་དེ་དག་སུ་ཡིན་སོགས་ཀྱི་འགན་ཁག་ངོས་ལེན་བྱེད་མཁན་བྱུང་མེད་པ་རེད། སྦག་ལན་ཞིང་ཆེན་གྱི་གློག་ཁང་འདི་བརྒྱུད་ནས་ཨབ་གྷ་ནི་སི་ཐན་གྱི་ཁྱིམ་མཚེས་དབུས་ཕྱོགས་ཨེ་ཤི་ཡའི་རྒྱལ་ཁབ་ཐ་ཇི་ཀི་སི་ཐན་དང་ཨུ་ཛི་བེ་ཀི་སི་ཐན་ནས་གློག་ཤུགས་ནང་འདྲེན་བྱས་ཏེ། ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་ཐེ་བའི་བྱང་ཕྱོགས་ཞིང་ཆེན་ཁག་ལ་གློག་ཤུགས་མཁོ་སྤྲོད་བྱེད་ཀྱི་ཡོད་པ་རེད། དེའི་བར་ན་བྱང་ཕྱོགས་བ་ད་ཤཱན་ཞིང་ཆེན་གྱི་གཞུང་འབྲེལ་མི་སྣ་ཁག་གིས་བརྗོད་དོན་བྱས་ན། ཨབ་གྷན་གཞུང་གི་དཔུང་དམག་གིས་ཏཱ་ལི་བན་གྱི་དབང་འཛིན་འོག་ཡོད་པའི་རྫོང་སྡེ་ས་ཁུལ་གལ་ཆེན་ཞིག་ཕྱིར་ལེན་བྱེད་ཐུབ་ཡོད་པ་རེད། ལེ་པ་ནན་ཡུལ་གྱི་ནང་ལ་དེ་རིང་རེས་གཟའ་ཉི་མའི་ཉིན་མོ་ལོ་ངོ་9་ཙམ་གྱི་རྗེས་སུ་རྒྱལ་ཡོངས་གྲོས་ཚོགས་འཐུས་མིའི་འོས་བསྡུ་ཐོག་མ་དེ་བྱེད་ཀྱི་ཡོད་པ་རེད། བདེ་འཇགས་སྲུང་བྱའི་གནས་སྟངས་ལ་བརྟེན་ནས་འོས་བསྡུ་དེ་ཐེངས་མང་པོ་ཕྱིར་འགྱངས་བྱེད་དགོས་བྱུང་ཡོད་པ་རེད། དེ་རིང་གི་འོས་བསྡུ་འདི་ནི་ནུབ་ཕྱོགས་པས་རྒྱབ་སྐྱོར་བྱེད་པའི་སྲིད་བློན་སཱད་ཧ་རི་རི་ཡིས་མ་འོངས་མདུན་ལམ་ཚོགས་པ་དེ་དང་། ཡང་ཨི་རན་གྱིས་རྒྱབ་སྐྱོར་བྱེད་པའི་ཧེ་སི་བུ་ལ་ཤོག་ཁག་གཉིས་ཀྱི་བར་ལ་འགྲན་བསྡུར་ཞིག་ཡིན་པ་རེད། ལེ་པ་ནན་ཡུལ་དེའི་གྲོས་ཚོགས་ལྷན་ཁང་གི་འཐུས་མི་128་ཀྱི་གདན་ཐོབ་ཡོད་པའི་ཁོངས་སུ་བུད་མེད་86་ཀྱི་གདན་གྲངས་ཡོད་པ་རེད། དེ་རིང་རེས་གཟའ་ཉི་མའི་ཉིན་མོ་རྒྱལ་ཡོངས་འོས་བསྡུ་འདིའི་ནང་ལ་ས་གནས་ཁག་ཏུ་བདེ་སྲུང་དམག་མི་འགྲེམས་འཇོག་བྱས་ཡོད་པ་དང་། འོས་བསྡུ་འདིའི་གྲུབ་འབྲས་དེ་དག་ཉི་མ་མང་པོའི་རྗེས་སུ་མ་གཏོགས་གསལ་བསྒྲགས་བྱེད་རྒྱུའི་འཆར་གཞི་མེད་པ་རེད། ཨ་མི་རི་ཀའི་མཚོ་གླིང་མངའ་སྡེ་ཧ་ཝའི་གི་ཁི་ལི་ཝ་མི་རིགས་སྡོད་གནས་ཁ་སང་གཟའ་པ་སངས་ནས་བཟུང་། མཚོ་གླིང་འདིའི་ཤར་ཕྱོགས་ས་ཁུལ་དུ་རྡོ་ཞུན་གྱི་མེ་ཕུང་དྲག་འཕྱུར་མུ་མཐུད་བྱུང་བཞིན་པ་དང་། ཁི་ལི་ཝ་མི་རིགས་སྡོད་པའི་རྗེས་ལ་ས་ཡོམ་འགུལ་ཤུགས་རིག་ཊར་ཨང་ཚད་ཀྱི་6.9་ཞེས་པ་ཞིག་བྱུང་ཡོད་པ་འདི་ནི། མཚོ་གླིང་འདིའི་ནང་ལ་ལོ་ངོ་40་ལྷག་ཙམ་གྱི་རྗེས་སུ་ས་ཡོམ་འགུལ་ཤུགས་ཆེན་པོ་དེ་ཆེ་ཤོས་ཤིག་ཡིན་པ་རེད། ཨ་མི་རི་ཀའི་ས་གཤིས་བརྟག་དཔྱད་ལས་ཁང་གིས་བརྗོད་དོན་བྱས་ན། ས་ཡོམ་དེ་ཉིན་གུང་གི་ཆུ་ཚོད་12་དང་ཕྱེད་ཀ་ཙམ་གྱི་ཐོག་ལ་མི་རིགས་དེའི་ལྷོ་ཕྱོགས་ཀྱི་ཉེ་འགྲམ་ས་ཁུལ་ཁག་ཏུ་བྱུང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ད་ལྟ་ང་ཚོས་རྒྱང་སྲིང་ཞུ་རྒྱུའི་ལས་རིམ་ཁག་སྙན་སྒྲོན་ཞུ་རྒྱུར། བཙན་བྱོལ་བོད་མིའི་གྲོས་ཚོགས་ཀྱི་ཚོགས་གཞོན་གྱིས། རྒྱལ་ཡོངས་འཕགས་བོད་འབྲེལ་མཐུད་ཚོགས་ཆེན་ལ་མཉམ་ཞུགས་གནང་ཡོད་པ་དང་། བྱང་ཀོ་རི་ཡས་ང་ཚོའི་རྡུལ་ཕྲན་མཚོན་ཆའི་ལས་འཆར་དོར་རྒྱུའི་འཆར་གཞི་དེ་ནི་ཨ་མི་རི་ཀའི་གནོན་ཤུགས་ལ་བརྟེན་ནས་བྱུང་བ་ཞིག་མ་རེད་བརྗོད་ཀྱི་ཡོད་པ། ཤར་ལྷོ་ཨེ་ཤི་ཡའི་ཡུལ་ཁག་ལྷན་ཁང་གིས་ཚོང་འབྲེལ་གྱི་གནད་དོན་ཐོག་ཨ་མི་རི་ཀར་སྐྱོན་བརྗོད་གནང་གི་ཡོད་པ། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་ཡིས་རིང་མིན་ཚེས་11་གི་ཉིན་བལ་ཡུལ་གྱི་ནང་གཟིགས་སྐོར་དུ་ཕེབས་ཀྱི་ཡོད་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ནང་ཆོས་སློབ་སྦྱོང་གི་སྐབས་ནང་ཆོས་ཀྱི་དོན་སྙིང་མཐིལ་ཕྱིན་པ་རྟོགས་ཐུབ་པ་བྱ་དགོས་རྒྱུ་གལ་ཆེའི་རང་བཞིན་ཐད་བཀའ་སློབ་གནང་བ་བཅས་ཀྱི་གནས་ཚུལ་གསན་རྒྱུ་ཡོད་ན་དེ་རིང་དགོངས་འཇགས་ཡོད་པ་ཞུ། གཤམ་ལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྐུ་ཞབས་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས་དང་སྤྱི་འཐུས་བསྟན་པ་ཕར་འཕེལ་རྣམ་གཉིས་ནས་འདི་ཟླའི་ཚེས་5་དང་6་གི་ཉིན་ཧི་མ་ཅལ་མངའ་སྡེའི་གྲོང་ཁྱེར་མན་ཌིའི་ནང་རྒྱལ་ཡོངས་འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་ཆེན་ནང་མཉམ་ཞུགས་གནང་ཡོད་པའི་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཚོགས་གཞོན་མཆོག་ལ་གནས་འདྲི་ཞུས་པ་གནས་ཚུལ་གསན་གྱི་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་འོང་། ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་ལགས། ཨ་ནི་ཁ་སང་དང་དེ་རིང་ཉི་མ་གཉིས་རིང་སྒང་ལ་ཡ་ང་རང་ཚོ་ཡ་གི་ཧི་མ་ཅལ་གྱི་གྲོང་ཁྱེར་མན་ཌི་ནང་ལ་ཡ་འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་ཆེན་འདི་ཨ་ནི་ཡ་གི་མན་ཌི་ནང་ལ་ཚོགས་དགོས་ཡ་དང་། ད་ག་ནང་བཞིན་ཚོགས་འདུ་འདིའི་ངོ་བོ་དེ་ག་རེ་རེད་ལགས། ད་རྩ་བའི་ད་ལྟ་འཕགས་བོད་འབྲེལ་མཐུད་ཚོགས་པའི་གི་ཚོགས་ཆེན་འདི་མན་ཌི་ལ་ཡ་བསྐྱང་དགོས་འདི་ད་ཐོག་མར་འཕགས་བོད་འབྲེལ་མཐུད་ཚོགས་པ་ད་ག་རང་ཨ་ནི་ང་ཚོ་མི་10་ལས་གྲུབ་པའི་གི་ཨ་ནི་ད་ལྟ་འཕགས་བོད་འབྲེལ་མཐུད་ཚོགས་པ་ཟེར་དེ་དང་པོ་ད་སྐུ་ཞབས་ཨིན་དི་རེ་ཇི་དང་ང་ཚོ་དེ་གའི་དེ་སླེབས་པ་ཕར་གྲོས་བྱས་བགྲོ་གླེང་བྱས་བྱས་ཨ་ནི་རྡ་རམ་ས་ལ་ལ་ཡ་དང་པོ་དེ་བ་ལ་ཡ་ད་ཅིག་ག་ཚོད་རེད། 1999་གི་སྤྱི་ཟླ་4་པའི་ནང་ང་ཚོ་ཚོགས་འདུ་ཚོགས། ནང་མོལ་མི་10་ཅིག་དེ་ནས་སྤྱི་ཟླ་5་པའི་ཏ་རིག་5་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གཟིམ་ཆུང་མཇལ་ཁ་ཞུས་བྱས་ཨ་ནི་འཕགས་བོད་འབྲེལ་མཐུད་ཚོགས་པ་ཟེར་དེ་ད་99་དེའི་ལོ་ལ་ཡ་ང་ཚོས་བྱིན་རླབས་རག་པ་རེད། ཨ་ནི་དེ་ནས་ད་འཕགས་བོད་འབྲེལ་མཐུད་ཚོགས་པ་ཟེར་དེ་ཨ་ནི་རིམ་པས་ལ་ཡ་རྒྱ་སྐྱེད་ཕྱིན་བྱས་ད་ད་ལྟ་ཚོགས་པ་ས་གནས་ཡན་ལག་མང་པོ་རྫོང་དང་མངའ་སྡེ་ག་བ་ག་ས་ལ་ཡ་ཆ་བྱས་བྱས་ལས་འགུལ་སྣ་ཚོགས་སྤེལ་བྱས་ལོ་19་འཁོར་ད་ལོ་20་ལ་ཡ་བལྟས་འགྲོ་གི་རེད། བྱས་ཙང་དེ་ཡིན་ཙང་ཚོགས་ཆེན་དེ་ཡང་དང་པོ་ང་ཚོ་རྡ་རམ་ས་ལ་གནང་ཡ་བྱས་པ་རེད། གནང་ཡ་བྱས་པ་རེད། ཨ་ནི་གནང་ཡ་བྱས་པ་གཞི་བཟུང་གི་ཅིག་གི་བང་བསྒྲིགས་པ་དེ་ཡིན་ནས་ད་ཡང་འདི་མན་ཌི་ལ་ཡ་གནང་ན་བྱས་བྱས་འདི་འདྲའི་དཀའ་སྡུག་བྱུང་ཤག་འདི་བྱེད་དུས་ཨ་ནི་མན་ཌི་ལ་ཡ་རྒྱལ་ཡོངས་ཚོགས་ཆེན་དེ་གནང་ཡ་གི་ཐག་ཏུ་གཅོད་གནང་ཤག་འདི་ནི་ཁོ་ལོ་རྒྱུས་བཅས་རེད། ཨ་ནི་དེ་རིང་མངའ་སྡེ་སྤྱི་ཁྱབ་བློན་ཆེན་དེ་མན་ཌི་ནས་ཡིན་པ་བྱས་བྱས་འདི་འདྲའི་ཐོག་ནས་ཕལ་ཆེར་ཁོ་རང་ཚོས་ཐག་ཅིག་གཅོད་གནང་ཤག་འདི་གཅོད་བྱས་ད་ཚོགས་པའི་ངོ་བོ་འདྲ་བོ་འདི་ད་རྩ་བའི་དེ་རིང་སྤྱི་བཏང་འགན་འཛིན་ལྷན་ཚོགས་གུར་ག་རམ་ལ་ཚོགས་གནང་བ་རེད། ཁ་སང་ཉེ་ཆར་ཟེར་བ་རེད། ད་ན་ནིང་ལོ་མཇུག་ཚོགས་གནང་བ་རེད། ད་ག་ནང་བཞིན་གྱི་ཅིག་སྐབས་སྐབས་དུས་དུས་ལ་ཡ་འགན་འཛིན་ལྷན་ཚོགས་དང་རིམ་པ་ཚོགས་གནང་དགོས་རེད། ད་ཚོགས་ཆེན་འདི་ཨ་ནི་དེ་རིང་ཆགས་བསྡད་ཤག་འདི་བྱེད་དུས་ཁོ་རང་ཚོགས་ཆེན་འདི་དེ་རིང་དེ་ཨ་ནི་མན་ཌི་ལ་ཡ་ཚོགས་འགོ་གནང་བྱས་ད་མངའ་སྡེ་སྣ་ཚོགས་ཀྱི་ཚོགས་གཙོ་ཚོགས་གཞོན་རྒྱུན་ལས་འབྲེལ་མཐུད་པ་བྱས་བྱས་དེ་འདྲའི་མང་པོ་ཅིག་སྐད་བཏང་གནང་ཤག་ཨ་ནི་དེ་ནས་ཚོགས་མི་བཅས་ཡན་ལག་བཅས་ག་བ་ག་ས་ནས་གདན་འདྲེན་ཞུས་གནང་ཤག་ཞུ་ཡིན་ནོ། ལགས་ལགས་སེ། ཨ་ནི་དེ་རིང་འདི་ཁྱོན་བསྡོམས་ནས་ཅིག་ཚོགས་འདུར་ཕེབས་མཁན་མི་མང་ལོས་ཏོ། ད་ག་ནང་བཞིན་གསུང་བཤད་གནང་མཁན་གཙོ་ཆེ་སུ་སུ་ཏོ་ལགས། ད་རྩ་བའི་དེ་རིང་ཉི་མ་གཉིས་ཚོགས་གནང་བ་རེད། ཨ་ནི་དབུ་འབྱེད་དེ་ལ་ཡང་ང་ཚོ་ད་གསུང་བཤད་གནང་མཁན་རྩ་བའི་འཕགས་བོད་འབྲེལ་མཐུད་ཚོགས་པའི་སློབ་སྟོན་པ་དང་འཕགས་བོད་འབྲེལ་མཐུད་ཚོགས་པའི་ཚོགས་གཙོ་དང་པོ་དང་། ད་ག་ནང་བཞིན་གྱི་ཨ་ནི་འཕགས་བོད་འབྲེལ་མཐུད་ཚོགས་པའི་ད་ལྟའི་གཙོ་འགན་གནང་བསྡད་མཁན་དང་། ད་ག་ནང་བཞིན་གྱི་ཅིག་ག་རེ་ཟེར་རེད། ང་ཚོ་ད་བོད་མིའི་སྒྲིག་འཛུགས་ངོས་ནས་ད་སྐབས་དེ་དུས་ང་ཚོས་གདན་ཞུ་གནང་ནང་ལ་སྤྱི་འཐུས་ལྷན་ཚོགས་ཚབ་ཁག་ཏུ་སྐད་བཏང་ཡོད་རེད། ད་ག་ནང་བཞིན་གྱི་ད་ལྟ་ང་ཚོའི་ནང་སྲིད་བཀའ་བློན་བཀའ་ཟུར་གདན་འདྲེན་ཞུས་གནང་ཤག་འདི་འདྲ་བྱས་བྱས་ཉི་མ་དང་པོ་དེ་ལ་ཡ་ང་ཚོས་དབུ་འབྱེད་འདྲ་ཅིག་འདུག་གནང་སོང་། འདིའི་རྗེས་ལ་ཡ་ནི་མ་འོངས་པའི་གི་ལས་དོན་བྱེད་ཕྱོགས་སྒང་ལ་ཁོ་རང་ཚོ་ཚོགས་ཆུང་བཟོས་བྱས་གྲོས་བསྡུར་གནང་སོང་། ལྷག་པར་དུ་ཁ་སང་ལོ་གཅིག་དང་ལོ་གཉིས་ཀྱི་ནང་ལ་ལས་འཆར་ག་རེ་སྒྲིག་ཡིན་པ་ཞེས་བྱས་བང་ཅིག་སྒྲིག་གནང་སོང་། དེ་ནས་ས་གནས་སོ་སོའི་ནང་ལ་ད་འདས་པའི་ལས་ག་རེ་ག་རེ་བྱས་པའི་དེ་གས་དེ་ལས་བསྡོམས་སྙན་སྒྲོན་དང་བཅས་བྱས་ཉི་མ་དང་པོ་དེ་དེ་འདྲ་བྱས་བྱས་གནང་སོང་། ཉི་མ་གཉིས་པ་དེ་ཡང་ཞོགས་ཀ་མུ་མཐུད་བྱས་བསྐྱངས་གནང་སོང་། ཉི་མ་གཉིས་པའི་གི་མཇུག་བསྡོམས་དེ་ལ་ནི་མངའ་སྡེ་སྤྱི་ཁྱབ་བློན་ཆེན་ཇའི་རམ་ཐ་ཀུར་མཆོག་དང་མངའ་སྡེ་བློན་ཆེན་ཨ་ནི་ཨ་ནིལ་ཤར་མ་མཆོག་དང་དབུས་གྲོས་ཚོགས་ཀྱི་འཐུས་མི་ཨ་ནི་སྐུ་ཞབས་རམ་སོ་རིབ་མཆོག་དང་། ད་ག་ནང་བཞིན་གྱི་ཨ་ནི་ཅིག་ག་ཚོད་རེད། མངའ་སྡེ་གྲོས་ཚོགས་ཀྱི་འཐུས་མི་བཞི་སུ་དང་ཨ་ནི་ང་ཚོའི་འཕྲོད་བསྟེན་བཀའ་བློན་དང་། ད་ག་ནང་བཞིན་གྱི་ད་ང་ཚོ་གཙོ་བོ་ལམ་སྟོན་གནང་མཁན་འགོ་ཁྲིད་མཁན་སྐུ་ཞབས་ཨིན་དི་རེ་མཆོག་དང་། ཨ་ནི་ཌོག་ཊར་ཀུལ་དིབ་ཅན་ཨག་ནུ་ཏྲི་གཙོས་པའི་གི་ཨར་ཀེ་ཁེར་མེ། འོ་ད་འདི་གས་ཆ་ཚང་ལོ་དེ་རིང་མཇུག་བསྡོམས་ནང་ལ་ཡོད་དེ་ནི་གསུང་བཤད་གནང་མཁན་འདི་གས་འདི་ད་གཙོ་བོ་སྐུ་ཞབས་རམ་སོ་རུབ་བྱས། ཨ་ནི་མངའ་སྡེ་བློན་ཆེན་བྱས། ཨ་ནི་ག་ཚོད་རེད། ངས་ཕ་ག་ཅིག་བཤད་པ་རེད། ཨ་ནི་ཁེར་མེ་གིས་ཅིག་གསུངས་པ་རེད། ཨ་ནི་དེ་ནས་འཕྲོད་བསྟེན་བཀའ་བློན་གསུངས་གནང་བ་རེད། ཨ་ནི་དེ་ནས་ད་ལྟ་སྐུ་ཞབས་ཨིན་དི་རེ་ཤི་གིས་དང་མངའ་སྡེ་སྤྱི་ཁྱབ་བློན་ཆེན་གྱིས་སྡོམ་འདུག་བརྒྱབ་བྱས། ད་ལྟ་གཙོ་བོ་ག་ཚོད་གསུང་བཤད་གནང་མཁན་གྱི་རིམ་པ་ནང་ལ་ཡ་མཇུག་བསྡོམས་དང་ཨ་ནི་ཚོགས་འདུའི་ནང་ལ་ཡ་འདུག་བྱས་བྱས་གོ་སྒྲིག་ཞུས་གནང་ཤག་ཞུ་ཡིན་ལགས། ལགས་ལགས་སེ། ད་ག་ནང་བཞིན་ཚོགས་གཞོན་མཆོག་གིས་གསུངས་སོང་། ད་བར་དུ་འདི་ཚོགས་པ་འདི་བཙུགས་བྱས་ནས་མི་ལོ་19་ཙམ་འགྲོ་གི་འདུག་ད་20་ལ་ཁ་གཏོད་ཀྱི་འདུག་གསུངས་སོང་། ད་བར་དུ་གྲུབ་འབྲས་དང་མ་འོངས་པའི་འཆར་གཞི་ག་རེ་ག་རེ་བཀོད་གནང་ཡིན་ན། ད་འདས་པའི་གྲུབ་འབྲས་ཡག་པོ་བྱུང་བའི་རྒྱུ་མཚན་དེ་ག་རེ་ལབ་ན། དེ་རིང་མངའ་སྡེ་ཁག་18་19་ཅིག་ནས་མི་སླེབས་བསྡད་ཡོད་རེད། མི་300་ལྷག་ཅིག་ཕལ་ཆེར་སོ་སོའི་འགྲོ་སོང་བཏང་བྱས་སོ་སོའི་དུས་ཚོད་བཏང་བྱས་ལས་ཀ་བཞག་བྱས་ཕེབས་བསྡད་ཡོད་རེད། ནང་མི་བཞག་ནས་བོད་པའི་རྩ་དོན་ཆེད་དུ་དེར་སླེབས་བསྡད་ཡོད་རེད། དེ་ལ་ཡ་རྒྱ་རང་འགུལ་བྱས་ནས་སླེབས་བསྡད་ཡོད་རེད། ཨ་ནི་ང་ཚོ་བོད་མིའི་ཆ་བཞག་པ་ཡིན་ན་སྦིར་སྡེ་ཁག་གསུམ་གྱི་ས་གནས་འགོ་འཛིན་རྣམ་པ་ཚོ་རེད། སྦིར་སྡེ་ཁག་གསུམ་གྱི་ས་གནས་འཐུས་ཚོགས་དང་རང་དབང་བདེན་པའི་ལས་འགུལ་དགོན་སྡེ་ཚོགས་པའི་གི་འཐུས་མི་རེད། ད་ག་ནང་བཞིན་ང་ཚོ་མཚོ་པདྨའི་དཔེར་ན་དགོན་སྡེ་གྲྭ་ཚང་ཁག་རེད། འབྲེལ་མཐུད་པ་རེད། ས་གནས་འགོ་འཛིན་རེད། ཨ་ནི་ད་ག་ནང་བཞིན་གྱི་ས་གནས་འཐུས་ཚོགས་རང་དབང་བདེན་པའི་ལས་འགུལ་ ད་ནང་བཞིན་ཀུ་ལུ་མ་ན་ལི་གི་ཨ་ནི་ག་ས་གནས་འགོ་འཛིན་དང་། བཀྲ་ཤིས་གླིང་གི་ད་ལྟ་ཁོ་རང་ཚོའི་གི་ཨ་ནི་ས་གནས་འགོ་འཛིན་དང་ས་གནས་འཐུས་ཚོགས་རང་དབང་བདེན་པའི་ལས་འགུལ་དེ་ནི་མི་མང་ད་སྦིར་སྡེ་ཁག་གསུམ་ནང་ནས་བོད་པའི་མི་མང་བྱས་བྱས། ཕལ་ཆེར་ང་ཚོས་ད་འཕགས་བོད་འབྲེལ་མཐུད་ལས་ཁུངས་ཁོ་རང་ཚོ་བྱས་བྱས་མི་མཐའ་མ་མཇུག་བསྡོམས་དེ་ལ་ད་ཕལ་ཆེར་མི་1000་ཙམ་མ་ཟིན་ཙམ་ཞིག་འདུག་ཤག་ཚོགས་འདུ་ཁོ་རང་ནང་ལ་ཚོགས་བཅར་བ་ཁོ་རང་མི་400་མ་ཟིན་ཅིག་ཡོད་རེད། དེ་འདྲ་ཡིན་ཙང་དེའི་གི་ད་འབྲས་བུ་དེ་དེ་འདྲས་ཅིག་གི་མི་ཚོགས་བསྡོམས་ན་དེ་ཡོང་ཐུབ་པའི་དེ་ཡང་བོད་པའི་གི་གནད་དོན་དེ་གོ་རྟོགས་ཞེ་པོ་ཅིག་སྤེལ་ཐུབ་ཡོད་པ་ཅིག་དང་། ཨ་ནི་དེ་ལ་ཡང་རྒྱ་གར་ཚོས་གི་བོད་དོན་དེ་རང་གི་ཆེད་དུ་རྒྱབ་སྐྱོར་རང་གི་རྒྱ་ནག་ལ་ཡང་དངོས་གནས་གདོང་ཐུག་བྱེད་ཡ་གི་དུས་ཚོད་འདིའི་སྐབས་སུ་ལ་དེ་འདྲ་ཞིག་ཡོང་བཞག་དུས་དེ་འབྲས་བུ་ཆེན་པོ་ཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། ཨ་ནི་མ་འོངས་པ་ལས་འཆར་ཆ་བཞག་པ་ཡིན་ན་ད་ནམ་རྒྱུན་ནས་རྒྱ་ནག་དངོས་ཟོག་བེད་སྤྱོད་མ་བྱེད་ཡ་དང་རྒྱ་ནག་གི་སྲིད་བྱུས་ལ་ཡ་ངོ་རྒོལ་རྒྱག་ཡ་དང་ད་ག་ནང་བཞིན་གྱི་ཨ་ནི་བོད་དོན་གོ་རྟོགས་སྤེལ་ཡ་གི་ཆེད་དུ་བགྲོ་གླེང་ཚོགས་འདུ་གོ་སྒྲིག་བྱེད་ཡ་ལ་སོགས་པ་དང་། གནས་གངས་དཀར་ཏི་སེ་མཚོ་མ་ཕམ་གཡུ་མཚོ་གནས་མཇལ་རང་དབང་གི་ཐོག་ནས་ཐོབ་ཐབས་བྱས་དེ་བོད་པའི་རྩ་དོན་འདི་བོད་འདི་རང་དོན་དག་མ་འགྲུབ་ན་ཡོང་རྒྱུ་མེད་པ་དང་། ཨ་ནི་ས་མཚམས་སྲུང་སྐྱོབ་འདི་ཉེན་ཁ་ཆེན་པོ་ཡོད་པ་དང་། ལྷག་པར་དུ་ད་གང་ལྟར་ག་ཚོད་རེད། དེ་རིང་དེ་དམ་བཅའ་ཡང་བཞག་གནང་བྱས་ཨ་ནི་ལོ་གཅིག་གི་ནང་ལ་ཡ་བོད་ལ་རང་དབང་དང་ཨ་ནི་མཚོ་མ་ཕམ་གནས་གངས་དཀར་ཏི་སེ་ཨ་ནི་རང་དབང་བྱས་བྱས་འདི་གཅིག་ད་ཨ་ནི་ཡིག་ཆ་རང་གན་རྒྱ་གྲོས་ཆོད་བཞག་བྱས་མཚན་རྟགས་བསྡུ་རུབ་དེ་རིང་ད་ག་རང་ནས་ཚོགས་འདུ་རང་ནས་འགོ་འཛུགས་གནང་སོང་ཞེས་ཞུ་ཡ་ཡིན་ལགས། ལགས་ལགས་སེ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཚོགས་གཞོན་སྐུ་ཞབས་ཨ་ཅར་ཡ་ཡེ་ཤེས་ཕུན་ཚོགས་ལགས་ང་ཚོ་Voice of America་ལ་ཡ་འདུག་ཧ་ད་ཚོགས་འདུ་གྲོལ་ཚར་རེད་ཤག་ཨ་ནི་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ། ཐུགས་རྗེ་ཆེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America་ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། བྱང་ཀོ་རི་ཡས་དེ་རིང་རེས་གཟའ་ཉི་མ་ཉིན་གསལ་བསྒྲགས་ཤིག་སྤེལ་ནས། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆའི་ལས་འཆར་འདོར་རྒྱུའི་འཆར་གཞི་དེ་ནི་ཨ་མི་རི་ཀས་གོ་སྒྲིག་གི་ཐོག་བྱང་ཀོ་རི་ཡར་དཔལ་འབྱོར་དམ་དྲག་དང་གནོན་ཤུགས་བཏང་བར་བརྟེན་ནས་མིན་པ་དང་། ཨ་མི་རི་ཀས་གནས་ཚུལ་ལོག་པ་བརྗོད་ཀྱི་ཡོད་པས། ཨ་མི་རི་ཀས་གནས་ཚུལ་ལོག་པ་བརྗོད་རྒྱུ་མེད་པ་ཡིན་པའི་ཉེན་བརྡ་བཏང་ཡོད་པའི་སྐོར་གསར་འགྱུར་བརྒྱུད་ལམ་ཁག་ཐོན་པའི་གནས་ཚུལ་ཁག་ཅིག་རྒྱལ་མཚན་ཚེ་རིང་གིས་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་གི་ཡིན། བར་སྐབས་བྱང་ཀོ་རི་ཡས་རྒྱང་རིང་དུ་འཕེན་གཏོང་བྱེད་པའི་མེ་ཤུགས་འཕུར་མདེལ་དང་རྡུལ་ཕྲན་མཚོན་ཆ་བཟོ་སྐྲུན་བྱས་པར་བརྟེན་ནས། བྱང་ཀོ་རི་ཡའི་ཐོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་ཨ་མི་རི་ཀ་བཅས་ཀྱིས་དཔལ་འབྱོར་དམ་དྲག་གི་ཉེས་ཆད་རིམ་པ་ཞིག་བཀལ་ནས། དབུལ་ཞིང་ཕོངས་པའི་རྒྱལ་ཁབ་དེའི་དཔལ་འབྱོར་འཕེལ་རྒྱས་ཀྱི་ཐད་གནོད་སྐྱོན་ཆེན་པོ་ཞིག་ཕོག་ཡོད་པ་རེད། ཡིན་ན་ཡང་ཕྱི་ཟླ་4་པའི་ཚེས་27་གྱི་ཉིན། ལྷོ་ཀོ་རི་ཡའི་སྲིད་འཛིན་མུན་ཅིན་ཨིན་དང་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོན་ཨུན་གཉིས་ཀྱིས་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ཆེས་མཐོའི་ཐུག་འཕྲད་གྲོས་མོལ་ཐེངས་དང་པོ་དེ་བྱས་ནས། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆའི་ལས་འཆར་ཡོངས་རྫོགས་འདོར་རྒྱུའི་ཁས་ལེན་བྱས་ཡོད་པ་རེད། ཡིན་ན་ཡང་ཁས་ལེན་དེའི་ནང་རྡུལ་ཕྲན་གྱི་ལས་འཆར་འདོར་བའི་དམིགས་ཡུལ་དེ་དངོས་སུ་འགྲུབ་རྒྱུར་ཁ་ཡོད་ལག་ཡོད་ཀྱི་གོམ་པ་ཁག་སྤོ་རྒྱུ་ཁས་ལེན་གྱི་ནང་ཚུད་མེད་པ་རེད། བྱང་ཀོ་རི་ཡ་གཞུང་གིས་དེ་རིང་སྤྱི་ཟླ་5་པའི་ཚེས་6་གི་ཉིན་གསལ་བསྒྲགས་ཤིག་སྤེལ་ནས། ང་ཚོའི་རྡུལ་ཕྲན་མཚོན་ཆའི་ལས་འཆར་འདོར་རྒྱུའི་དམིགས་ཡུལ་དེ་ནི། ཨ་མི་རི་ཀས་ང་ཚོའི་ཐོག་དཔལ་འབྱོར་དམ་དྲག་དང་གཞན་གྱི་གནོན་ཤུགས་ཁག་བཏང་ནས་བྱུང་བ་ཞིག་ཡིན་པས། མི་དམངས་ལ་གནས་ཚུལ་ལོག་པ་ཨ་མི་རི་ཀས་སྤེལ་གྱི་འདུག་ཅེས་བརྗོད་ཡོད་པ་མ་ཟད། བྱང་ཀོ་རི་ཡ་ད་དུང་ཨ་མི་རི་ཀས་རང་གི་འཐབ་ཇུས་ཀྱི་མཚོན་ཆ་ཁག་ལྷོ་ཀོ་རི་ཡའི་ནང་འགྲེམས་འཇོག་དང་། བྱང་ཀོ་རི་ཡའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཁག་གླེང་སློང་བྱས་ནས་ཤེས་བཞིན་དུ་འཁྲུག་རྐྱེན་སློང་བའི་བྱ་སྤྱོད་ཁག་བྱེད་རྒྱུ་མེད་པ་ཞིག་དང་། བྱེད་ཕྱོགས་དེ་རིགས་ཀྱིས་ད་བར་ང་ཚོས་འབད་བརྩོན་ཆེན་པོ་བྱས་ནས་གྲོས་མོལ་གྱི་ཁོར་ཡུག་ཅིག་བསྐྲུན་ཐུབ་པ་བྱུང་ཡོད་པ་དེ་བཞིན་མེད་པར་བཏང་ནས། ལས་དོན་ཁག་སླར་ཡང་འགོ་ནས་འགོ་འཛུགས་བྱེད་དགོས་པ་ཞིག་སྣེ་ཁྲིད་བྱ་རྒྱུ་དང་། ང་ཚོས་ཞི་བདེར་བརྩི་བའི་འདུན་པའི་ཐོག་ཨ་མི་རི་ཀས་གནས་ཚུལ་ལོག་པ་སྤེལ་བ་དང་། མུ་མཐུད་ནས་ང་ཚོར་གནོན་ཤུགས་དང་དྲག་པོའི་འཇིགས་སྐུལ་བྱས་པ་ཡིན་ན། རྡུལ་ཕྲན་མཚོན་ཆའི་ལས་འཆར་འདོར་རྒྱུའི་གནད་དོན་དེ་བཞིན་མངོན་དུ་འགྱུར་མ་ཐུབ་པ་ཞིག་ཏུ་སྣེ་ཁྲིད་འབྱུང་སྲིད་པ་རེད་ཅེས་ཀྱང་བརྗོད་ཡོད་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རིང་མིན་བདུན་ཕྲག་འགའ་ཤས་ཀྱི་རྗེས་བྱང་ཀོ་རི་ཡའི་འགོ་ཁྲིད་ཀིམ་ཇོང་ཨུན་དང་མཇལ་འཕྲད་གནང་རྒྱུའི་འཆར་གཞི་ཡོད་པ་དང་། སྲིད་འཛིན་མཆོག་གིས་བྱང་ཀོ་རི་ཡའི་ཐོག་གི་ང་ཚོའི་དཔལ་འབྱོར་དམ་དྲག་ཁག་མུ་མཐུད་ནས་རྒྱུན་འཛིན་དང་། བྱང་ཀོ་རི་ཡས་དེ་སྔ་བྱས་པའི་ནོར་འཁྲུལ་ཁག་སླར་ཡང་བསྐྱར་ཟློས་བྱ་རྒྱུ་མེད་པའི་གནོན་ཤུགས་ཁག་མུ་མཐུད་ནས་གཏོང་རྒྱུ་ཡིན་ལ། ང་ཚོས་བྱང་ཀོ་རི་ཡའི་ཐོག་གྱོང་མཁྲེགས་ཆེ་བའི་ལངས་ཕྱོགས་བཟུང་བར་བརྟེན་ནས། ཀོ་རི་ཡ་ཕྱེད་གླིང་ནང་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་ལས་དོན་ཁག་སྒྲུབ་ཐུབ་པ་བྱུང་ཡོད་པའི་ངོས་འཛིན་གནང་གི་ཡོད་པ་རེད། ཕོ་བྲང་དཀར་པོས་གསལ་བསྒྲགས་ཤིག་སྤེལ་ནས། སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རྒྱལ་ཁབ་བདེ་འཇགས་འཐབ་ཇུས་འབྲེལ་ཡོད་ཇོན་བྷའི་ཌེན་དང་། ལྷོ་ཀོ་རི་ཡའི་སྲིད་འཛིན་གྱི་རྒྱལ་ཁབ་བདེ་འཇགས་ལས་ཁུངས་ཀྱི་འཐབ་ཇུས་འབྲེལ་ཡོད་གཉིས་ཀྱིས་རེས་གཟའ་པ་སངས་ཀྱི་ཉིན། ཐུག་འཕྲད་གནང་ནས། དབུ་ཁྲིད་གཉིས་ཀྱིས་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་གཉིས་ཀྱི་དམག་དཔུང་གི་འཐབ་ཇུས་ལས་དོན་ཁག་ལ་འགྱུར་བ་གང་ཡང་ཡོད་མ་རེད་ཅེས་གསུངས་ཡོད་རེད་ཅེས་གསལ་བསྒྲགས་ཀྱི་ནང་བཀོད་ཡོད་འདུག། ལྷོ་བྱང་ཀོ་རི་ཡ་གཉིས་ཀྱིས་1953གྱི་ལོར་མེ་འཕེན་མཚམས་འཇོག་གི་གྲོས་མཐུན་ལ་མིང་རྟགས་བཀོད་ཡོད་ཀྱང་། ཕྱོགས་གཉིས་དབར་གྱི་གནས་སྟངས་དེ་ནི་ད་དུང་ཡང་དམག་འཁྲུག་གི་གནས་སྟངས་ལྟ་བུར། ཕན་ཚུན་ཡིག་འབྲེལ་དང་འགྲོ་འོང་སོགས་གང་ཡང་མེད་པའི་ཛ་དྲག་ཅན་ཞིག་ཏུ་གནས་བཞིན་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། ཨ་རིའི་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་ཕྱོགས་གཅིག་རྐྱང་པའི་ཐོག་ནས་ཨེ་ཤི་ཡའི་ཡུལ་གྲུ་ཁག་ཅིག་གི་ཐོག་བཟོ་གྲྭའི་འཕར་མ་བཙན་འགེལ་གནང་གི་ཡོད་པ་དེར། སིང་ག་པོ་ཡི་ཤར་ལྷོ་ཨེ་ཤི་ཡའི་ཡུལ་ཁག་གི་ཆེས་མཐོའི་ལྷན་ཚོགས་ཀྱི་སར་ངོ་རྒོལ་ཡོད་ལུགས་བཤད་ཡོད་པའི་ཐོག་རང་དབང་གི་ཚོང་འབྲེལ་ནི་འཛམ་གླིང་ནང་ཞི་བདེ་དང་རྒྱལ་སྤྱིའི་གནས་སྟངས་སྲ་བརྟན་གནས་རྒྱུར་ཕན་ཐོགས་ཡོད་པའི་འགྲེལ་བརྗོད་བྱས་ཡོད་པ་སོགས་ཀྱི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ལ་ཐོན་པའི་གནས་ཚུལ་ཁག་ཅིག་ཕུན་ཚོགས་ཚེ་ལགས་ཕྱོགས་སྒྲིག་དང་སྙན་ཞུ་གནང་གི་རེད། འདི་ལོའི་ཤར་ལྷོ་ཨེ་ཤི་ཡའི་ལོ་རེའི་ཚོགས་ཆེན་དེ་ཉེ་ལམ་སིང་ག་པུར་གྱི་ནང་ལ་གནང་ཡོད་པ་དེའི་སར་རྒྱ་ནག་ཡུལ་ལུང་དེ་བཞིན་མངའ་ཁུལ་དེའི་འགོ་ཁྲིད་ཡིན་པའི་ཆ་འཛིན་བྱས་བཞག་ཨ་མི་རི་ཀ་སོགས་ནུབ་ཕྱོགས་ཀྱི་ཡུལ་ཁག་ཚོས་ཚོང་དོན་གྱི་ཐོག་ལ་རང་ཉིད་སྲུང་སྐྱོབ་བྱེད་པའི་སྲིད་ཇུས་ཤིག་ལག་བསྟར་བྱེད་རྒྱུ་འགོ་འཛུགས་བྱས་ཡོད་པར། རྒྱལ་ཁབ་10ལས་གྲུབ་པའི་ཤར་ལྷོ་ཨེ་ཤི་ཡའི་ཡུལ་ཁག་ཚོས་གྱོང་མཁྲེགས་ཆེ་བའི་ལངས་ཕྱོགས་སྲིད་ཇུས་ཤིག་བཟུང་ཡོད་པ་དང་། རྒྱལ་སྤྱིའི་རྩོད་རྙོག་ལ་རྒྱ་ནག་གིས་འགྲིག་འཇགས་བྱས་པའི་ལངས་ཕྱོགས་སྲིད་ཇུས་ཤིག་འཛིན་གྱི་ཡོད་པ་དེར། ཤར་ལྷོ་ཨེ་ཤི་ཡའི་ཡུལ་ཁག་གི་མཐུན་ཕྱོགས་དེས་མོས་མཐུན་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྣམ་འགྱུར་བསྟན་བཞག་མངའ་ཁུལ་དེའི་ནང་ལ་ཕྱོགས་གཅིག་ནས་རྒྱ་ནག་གི་སྟོབས་ཤུགས་དེ་ཇེ་ཆེར་འགྲོ་བཞིན་པ་དེར་བློ་འཚབ་མུ་མཐུད་དེ་བྱེད་ཀྱི་ཡོད་པའི་རྣམ་འགྱུར་བསྟན་ཡོད་རུང་། ཡིན་ན་ཡང་ཕྱོགས་གཞན་ཞིག་ནས་ཨ་མི་རི་ཀས་འཛམ་གླིང་ཚོང་འབྲེལ་སྒྲིག་འཛུགས་ཀྱི་ཁྲིམས་གཞི་ཁག་ལ་སྲུང་བརྩི་དང་ལེན་བྱེད་ཀྱི་མེད་པ་དེར། མངའ་ཁུལ་དེའི་རྒྱལ་ཁབ་ཆུང་ཙག་ཚོས་ཁོང་ཁྲོ་བྱེད་པ་དང་ཆབས་ཅིག་རྒྱ་ནག་དེང་སང་རྒྱལ་སྤྱིའི་ནོར་སྲིད་དཔལ་འབྱོར་ལ་གཡོ་འགུལ་གཏོང་མཁན་རྒྱལ་ཁབ་ལྟེ་བའི་ཁོངས་སུ་བརྩི་རྒྱུ་འགོ་འཛུགས་བྱས་བཞག་ཤར་ལྷོ་ཨེ་ཤི་ཡའི་ནང་ལ་འཛུགས་སྐྲུན་ཡར་རྒྱས་ཤུགས་ཆེ་ཤོས་ཡིན་པ་སིང་ག་པུར་གྱིས་དུས་དང་རྣམ་པ་ཀུན་ཏུ་མངའ་ཁུལ་དེའི་ཡུལ་ཁག་ཚོས་ཕན་ཚུན་མཉམ་འབྲེལ་བྱེད་ཐུབ་རྒྱུར་དངོས་ཤུགས་བརྒྱུད་གསུམ་ནས་གནོན་ཤུགས་སྤྲད་ཡོད་པ་དང་། ཡུལ་དེས་མངའ་ཁུལ་དེའི་ཡུལ་ཁག་ཚོའི་ནང་ལ་ལས་གཞི་འདྲ་མིན་གྱི་ཐོག་ལ་མ་རྩ་འཛུགས་འཇོག་བྱས་པ་སོགས་ཀྱི་ལམ་ནས་མཐུན་འགྱུར་རོགས་རམ་བྱས་ཏེ། ཤར་ལྷོ་ཨེ་ཤི་ཡའི་ཡུལ་ཁག་རྣམས་ཆིག་སྒྲིལ་ཡོང་རྒྱུར་དམིགས་པའི་ལས་ཐབས་ལག་བསྟར་བྱས་ཡོད་འདུག་ཚོང་འབྲེལ་ལ་ཤུགས་ཆེ་བརྟེན་དགོས་མཁན་རྒྱལ་ཁབ་དེ་བཞིན་ས་ཆའི་ཆགས་བབ་སོགས་ཀྱི་ཆ་ནས། མ་ལ་ཀ་མཚོ་འགག་དང་ལྷོ་ཕྱོགས་རྒྱ་ནག་རྒྱ་མཚོའི་ཡུལ་ཁག་ཚོའི་འབྲེལ་བ་སྲ་བརྟན་དུ་གནས་རྒྱུར་གལ་འགངས་ཤིན་ཏུ་ཆེན་པོ་ཆགས་ཀྱི་ཡོད་འདུག་དེ་ལྟར་ན་ཡང་ཡུལ་ལུང་དེ་བཞིན་རྫ་ཆུ་དང་ལྷོ་ཕྱོགས་རྒྱ་ནག་རྒྱ་མཚོའི་རྩོད་རྙོག་ནང་ལ་ཚུད་ཀྱི་མེད་པ་དང་། ཤར་ལྷོ་ཨེ་ཤི་ཡའི་རྙོག་དྲ་ཁག་ལ་འགྲིག་འཇགས་བྱ་རྒྱུར་ཡུལ་དེས་བར་དཔང་བྱས་ཏེ་སྣེ་ཁྲིད་ཀྱི་ལས་འགུལ་བྱེད་ཀྱི་ཡོད་འདུག་ཡུལ་ལུང་དེ་བཞིན་འདི་ལོ་མཐུན་ཚོགས་དེ་སྤྱི་ཁྱབ་ཡིན་པའི་ཆ་ནས་ཨེ་ཤི་ཡའི་ཡུལ་ཁག་ཚོས་རྒྱལ་སྤྱིའི་ཁྲིམས་གཞིར་སྲུང་བརྩི་དང་ལེན་བྱེད་དགོས་པའི་དགོས་འདུན་བཏོན་ཡོད་པའི་ཐོག་ལ། གཞི་རྐང་ཤར་ལྷོ་ཨེ་ཤི་ཡའི་མཐུན་ཚོགས་དེས་དཀའ་རྙོག་ཚང་མ་མང་མོས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་སེལ་རྒྱུའི་སྒྲིག་སྲོལ་ཞིག་བཟོས་ཡོད་པ་དེ་ལྟར་ཡང་། ཡུལ་ལུང་དེ་བཞིན་འདི་ལོ་མཐུན་ཚོགས་དེ་སྤྱི་ཁྱབ་ཡིན་པའི་ཆ་ནས་ལུང་པ་དེར་མངའ་ཁུལ་གྱི་དཀའ་རྙོག་ངོ་ཐག་གཅོད་རྒྱུ་སོགས་ཀྱི་འགན་ཆེན་པོ་ཡོད་པ་དང་། ཡུལ་དེའི་སྲིད་བློན་ལི་སིའན་ལུང་མཆོག་གིས། མངའ་ཁུལ་དེའི་ཡུལ་ཁག་ཚོས་སོ་སོའི་ཚོང་འབྲེལ་སྲུང་སྐྱོབ་བྱེད་པའི་སྲིད་ཇུས་ལག་བསྟར་བྱས་ན་འགྲིག་མིན་གྱི་ཉེན་བརྡ་བཏང་གནང་ཡོད་པ་དང་། ཁོང་གིས་ཟླ་བ་འདིའི་འགོ་སྟོད་དུ་རྒྱ་ནག་གི་མཚོ་གླིང་ཧའེ་ནན་གྱི་ཚོགས་ཆེན་གྱི་སྐབས་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཇལ་འཕྲད་གནང་སྟེ། ཨ་མི་རི་ཀས་སོ་སོའི་ཚོང་འབྲེལ་སྲུང་སྐྱོབ་བྱེད་པའི་སྲིད་ཇུས་ཤིག་ལག་བསྟར་བྱེད་རྒྱུ་འགོ་འཛུགས་བྱས་ཡོད་པ་དེར་ངོ་རྒོལ་ཡོད་ལུགས་གསུངས་ཡོད་འདུག་སྲིད་འཛིན་ཊམ་མཆོག་གིས་ཕྱོགས་གཅིག་རྐྱང་པའི་ཐོག་ནས་ཨེ་ཤི་ཡའི་ཡུལ་གྲུ་ཁག་ཅིག་གི་ཐོག་ལ་བཟོ་གྲྭའི་འཕར་མ་བཙན་འགེལ་གནང་གི་ཡོད་པ་དེར་སིང་ག་པུར་གྱིས་ངོ་རྒོལ་བྱེད་ཀྱི་ཡོད་ལུགས་གསུངས་ཏེ། རང་དབང་གི་ཚོང་འབྲེལ་ནི་འཛམ་གླིང་ནང་ལ་ཞི་བདེ་དང་སྲ་བརྟན་ཡོང་གཞི་ཞིག་ཡིན་པའི་འགྲེལ་བརྗོད་གནང་ཡོད་འདུག་སིང་ག་པུར་གྱི་ལངས་ཕྱོགས་སྲིད་བྱུས་དེར་ཤར་ལྷོ་ཨེ་ཤི་ཡའི་ཡུལ་ཁག་ཚོའི་དབུ་ཁྲིད། སིང་ག་པུར་གྱི་ལངས་ཕྱོགས་སྲིད་བྱུས་དེར་ཤར་ལྷོ་ཨེ་ཤི་ཡའི་ཡུལ་ཁག་མཐུན་ཚོགས་ཀྱི་དབུ་ཁྲིད་རྣམ་པ་ཚོས་བཏོན་གནང་པའི་ཟུང་འབྲེལ་གྱི་གསར་འགོད་གསལ་བསྒྲགས་ཀྱི་ནང་དུ་ཡང་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་རྒྱབ་སྐྱོར་གནང་ཡོད་འདུག་ ཤར་ལྷོ་ཨེ་ཤི་ཡའི་མཐུན་ཕྱོགས་ཀྱི་ཤོག་ཁག་དེས་དེང་སང་འཛམ་གླིང་ནང་ལ་རང་ཉིད་སྲུང་སྐྱོབ་བྱས་ཏེ་འཛམ་གླིང་ནང་ལ་ཚོང་འབྲེལ་རྒྱ་སྐྱེད་གཏོང་བའི་སྲིད་ཇུས་ཤིག་འགོ་བཙུགས་ཡོད་པ་དེར་བློ་ཕམ་ཡོད་ལུགས་གསུངས་ཡོད་པའི་ཐོག་རྒྱ་ནག་གི་སྣེ་ཁྲིད་ཀྱི་འོག་ལ་ཨེ་ཤི་ཡ་དང་ཞི་བའི་རྒྱ་མཚོའི་རྒྱ་རྒྱུད་ཀྱི་ཡུལ་ཁག་16་གི་དབར་རང་དབང་ཚོང་འབྲེལ་གྱི་མཐུན་གྲོས་ཤིག་བཞག་ཐུབ་པའི་ལས་འགུལ་ཞིག་འགོ་འཛུགས་བྱས་ཡོད་པ་དེའི་ཐོག་བཀའ་གྲོས་མགྱོགས་ནས་མྱུར་དུ་གནང་དགོས་པའི་འབོད་སྐུལ་གནང་ཡོད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་རིང་མིན་འདི་ཟླའི་ཚེས་11་གི་ཉིན་ཁྱིམ་མཚེས་བལ་ཡུལ་ནང་ཉིན་གཉིས་ཀྱི་རིང་རྒྱལ་དོན་འཚམས་གཟིགས་ལ་ཕེབས་ཀྱི་ཡོད་པ་དང་། འཚམས་གཟིགས་དེ་ནི་སྲིད་བློན་མོ་དི་མཆོག་རྒྱ་གར་གྱི་སྲིད་བློན་གནང་བའི་རྗེས་བལ་ཡུལ་ལ་འཚམས་འདྲིར་ཕེབས་པ་ཐེངས་གསུམ་པ་དེ་ཆགས་ཀྱི་ཡོད་པའི་སྐོར། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་ཁག་ཅིག་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་ཕྱོགས་སྒྲིག་དང་སྙན་ཞུ་གནང་གི་རེད། རྒྱ་གར་གྱི་ཕྱི་སྲིད་ལས་ཁང་ནས་གནས་ཚུལ་སྤེལ་བར་བྱས་ན། རིང་མིན་འདི་ཟླའི་ཚེས་11་ཉིན་ནས་འགོ་འཛུགས་ཀྱིས་ཉི་མ་གཉིས་རིང་རྒྱ་གར་གྱི་སྲིད་བློན་སྐུ་ཞབས་ནཱ་རེན་དྲ་མོ་དི་མཆོག་ཁྱིམ་མཚེས་ཡུལ་གྲུ་བལ་ཡུལ་ལ་རྒྱལ་དོན་འཚམས་གཟིགས་ལ་ཕེབས་ཀྱི་ཡོད་པའི་སྐོར་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་ཡང་རྒྱལ་དོན་འཚམས་གཟིགས་འདི་ནི་སྲིད་བློན་མོ་དི་མཆོག་གིས་སྤྱི་ལོ་2014་ལོར་རྒྱ་གར་གྱི་སྲིད་བློན་ལ་བསྐོ་གཞག་བྱུང་བའི་རྗེས་སུ་བལ་ཡུལ་ལ་རྒྱལ་དོན་འཚམས་འདྲིར་ཕེབས་པ་ཐེངས་མ་གསུམ་པ་དེ་ཆགས་ཀྱི་ཡོད་པ་རེད། སྲིད་བློན་མོ་དི་མཆོག་གིས་དབུས་པའི་ཆེས་མཐོའི་ལྷན་ཚོགས་ཤིག་བལ་ཡུལ་ལ་རྒྱལ་དོན་འཚམས་འདྲིར་ཕེབས་ཀྱི་ཡོད་པ་འདི་ནི། ཉེ་བའི་ཆར་བལ་ཡུལ་ནང་གི་ཆབ་སྲིད་གནས་སྟངས་ལ་འགྱུར་བ་ཞིག་དང་། སྐུ་ཞབས་ཁེ་པི་ཨོ་ལི་མཆོག་བསྐྱར་དུ་བལ་ཡུལ་གྱི་སྲིད་བློན་ལ་བསྐོ་གཞག་བྱུང་ཡོད་པ་སོགས། གཞུང་འཛིན་འཕོ་འགྱུར་བྱུང་བའི་རྗེས་སུ་རྒྱ་གར་གྱི་ཕྱོགས་ནས་ཆེས་མཐོའི་སྐུ་ཚབ་ཁག་གི་འཚམས་འདྲི་དང་པོ་དེ་ཆགས་ཡོད་པ་རེད། ཉེ་བའི་ཆར་སྐུ་ཞབས་ཁེ་པི་ཨོ་ལི་མཆོག་བལ་ཡུལ་གྱི་སྲིད་བློན་ལ་བསྐོ་གཞག་བྱུང་བའི་རྗེས། དང་ཐོག་རྒྱ་ནག་ལ་རྒྱལ་དོན་འཚམས་འདྲིར་ཕེབས་ཡོད་འདུག་པ་དང་། དེ་རྗེས་ཁ་སྔོན་ཟླ་བ་སྔོན་མ་རྒྱ་གར་ལ་རྒྱལ་དོན་འཚམས་གཟིགས་ལ་ཕེབས་པའི་སྐབས། རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་ལ་གདན་ཞུ་ཕུལ་ཡོད་པ་ནང་ལྟར། ད་ལན་འདི་ཟླའི་ཚེས་11་ཉིན་རྒྱ་གར་གྱི་སྲིད་བློན་མཆོག་བལ་ཡུལ་ལ་ཕེབས་ཀྱི་ཡོད་པ་རེད། ཁ་སྔོན་སྐུ་ཞབས་ཨོ་ལི་མཆོག་རྒྱ་གར་ལ་ཕེབས་པའི་སྐབས་སུ། དེ་སྔ་ཁོང་གིས་བལ་ཡུལ་སྲིད་བློན་གནང་བའི་སྐབས་ཀྱི་གནས་སྟངས་དང་མི་འདྲ་བར། མ་འོངས་པར་རྒྱ་གར་དང་བལ་ཡུལ་གཉིས་བར་འདྲ་མཉམ་གྱི་འདུ་ཤེས་ཐོག་ཕན་ཚུན་ཡིད་ཆེས་དང་བརྩི་བཀུར་ལྡན་པའི་ཐོག་ནས་འབྲེལ་བ་ཟབ་ཏུ་གཏོང་རྒྱུའི་སྐོར་བཀའ་མོལ་ལྷུག་པོ་ཞིག་གནང་ཡོད་པ་རེད། དེ་གང་ལགས་ཤེ་ན། དེའི་གོང་སྐུ་ཞབས་ཨོ་ལི་མཆོག་བལ་ཡུལ་གྱི་སྲིད་བློན་ཡིན་པའི་སྐབས་སུ་རྒྱ་གར་དང་བལ་ཡུལ་གཉིས་ཀྱི་ཕྱི་འབྲེལ་འབྲེལ་ལམ་ཁག་ལ་དོ་ཕོག་ཤུགས་ཆེ་ཞིག་བྱུང་ཡོད་པ་མ་ཚད། སྤྱི་ལོ་2016་ལོར་སྐུ་ཞབས་ཁེ་པི་ཨོ་ལི་ཡིས་རྒྱ་གར་གཞུང་གིས་བལ་ཡུལ་གྱི་ནང་སྲིད་ལ་ཐེ་བྱུས་བྱས་ནས། བལ་ཡུལ་གྱི་སྐབས་དེའི་གཞུང་འཛིན་འཁྲུག་ལོག་གཏོང་ཐབས་ཀྱི་བྱ་སྤྱོད་ངན་པ་ལག་བསྟར་བྱེད་ཀྱི་འདུག་ཞེས་སྐྱོན་བརྗོད་ཡང་གནང་མྱོང་ཡོད་པ་རེད། ད་ལན་སྐུ་ཞབས་ཁེ་པི་ཨོ་ལི་ལགས་བསྐྱར་དུ་བལ་ཡུལ་གྱི་སྲིད་བློན་ལ་བསྐོ་གཞག་བྱུང་བའི་རྗེས། དེ་སྔའི་ཟང་ཟིང་གི་གནས་སྟངས་ཁག་ཞི་ཐབས་དང་སྦྲགས། ཆོས་དང་རིག་གཞུང་གཉིས་ཀའི་ཐད་ནས་འབྲེལ་བ་ཟབ་མོ་ཡོད་པའི་རྒྱལ་ཁབ་གཉིས་ཀྱི་འབྲེལ་བའི་བརྒྱུད་རིམ་ཁག་བསྐྱར་གསོ་བྱས་ཏེ། སླད་ཕྱིན་འབྲེལ་བ་དམ་ཟབ་ཏུ་གཏོང་ཐུབ་རྒྱུར་ཕྱོགས་གཉིས་ཀས་རེ་བ་དང་འབད་བརྩོན་བྱེད་ཀྱི་ཡོད་པ་རེད། དེ་བཞིན་ཟླ་བ་སྔོན་མ་བལ་ཡུལ་གྱི་སྲིད་བློན་སྐུ་ཞབས་ཁེ་པི་ཨོ་ལི་རྒྱ་གར་ལ་འཚམས་འདྲིར་ཕེབས་པའི་སྐབས་སུ། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་བལ་ཡུལ་ལ་ཕྱོགས་གང་ས་ནས་ཡར་རྒྱས་བསྐྲུན་རྒྱུའི་ཐད། རྒྱ་གར་གྱི་ཕྱོགས་ནས་རྒྱུན་དུ་ནས་རྒྱབ་སྐྱོར་རོགས་རམ་བྱ་རྒྱུའི་འདུན་པ་ཡོད་ཅེས་དམ་དོན་གསུངས་པ་དང་ཆབས་ཅིག་བལ་ཡུལ་དང་རྒྱ་གར་གཉིས་ཀྱི་འབྲེལ་བ་གཏིང་ཟབ་ཏུ་འགྱུར་ཐུབ་པ་ཡིན་ན། བལ་ཡུལ་ནང་དམངས་གཙོའི་ལམ་ལུགས་སྲ་བརྟན་ཞིག་ཏུ་འགྱུར་རྒྱུར་དགེ་མཚན་ཆེན་པོ་ཡོང་གི་རེད་ཅེས་གསུངས་ཡོད་པ་རེད། རིང་མིན་འདི་ཟླའི་ཚེས་11་དང་12་ཉི་མ་གཉིས་རིང་གི་རྒྱལ་དོན་འཚམས་གཟིགས་དེའི་སྐབས། རྒྱ་གར་གྱི་སྲིད་བློན་མོ་དི་མཆོག་གིས་བལ་ཡུལ་གྱི་སྲིད་འཛིན་དང་སྲིད་འཛིན་གཞོན་པ་རྣམ་གཉིས་དང་གནད་ཡོད་མི་སྣ་ཁག་ལ་ཡང་མཇལ་འཕྲད་གྲོས་མོལ་གནང་རྒྱུའི་འཆར་གཞི་ཡོད་པ་དང་། དེ་བཞིན་ཁྱིམ་མཚེས་ཡུལ་གྲུ་གཉིས་བར་དེ་སྔའི་འབྲེལ་ལམ་ཁག་བསྐྱར་གསོ་ཐུབ་རྒྱུའི་ཐུགས་རེ་ཆེན་པོ་གནང་གི་ཡོད་པ་རེད། བལ་ཡུལ་ནང་གི་འཚམས་གཟིགས་དེའི་ཞོར་དུ་སྲིད་བློན་མོ་དི་མཆོག་གིས་བལ་ཡུལ་གྱི་རྒྱལ་ས་ཀཏ་མན་ཌུའི་ནང་ཡོད་གནའ་བོའི་ལོ་རྒྱུས་ལྡན་པའི་གྲོང་ཁྱེར་ཇ་ནག་པུར་དང་མུག་ཏི་ནཱ་ཐི་གཉིས་ཀྱི་ནང་དུ་ཡང་གཟིགས་སྐོར་དང་མཆོད་མཇལ་ལ་ཕེབས་རྒྱུའི་འཆར་གཞི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་ཨེ་ཤ་ཡ་ཁུལ་གྱི་གནས་ཚུལ་ཁག་ཅིག་བསྐྱར་ཟློས་ཞུ་གནང་གི་རེད། ཨབ་གྷ་ནི་སི་ཐན་གྱི་བྱང་ཕྱོགས་བྷག་ལན་ཞིང་ཆེན་གྱི་ནང་ལ་མེ་མདའ་ཐོགས་པའི་མི་འགའ་ཞིག་གིས་ཕལ་ཆེ་བ་རྒྱ་གར་བ་ཡིན་པའི་འཕྲུལ་ལས་ལག་རྩལ་བའི་མི་སྣ་བདུན་བཙན་ཁྲིད་བྱས་ཡོད་པ་རེད། ཞིང་ཆེན་གྱི་བདེ་འཇགས་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་འདི་ག་Voice of America རླུང་འཕྲིན་ཁང་ལ་བརྗོད་དོན་བྱས་ན། རྒྱ་གར་བ་འཕྲུལ་ལས་ལག་རྩལ་བ་དེ་དག་ཁ་ཇ་ཨལ་ཝན་བྱེ་ཐང་ཁུལ་དུ་གློག་ཁང་ཞིག་འཛུགས་སྐྲུན་ལས་གཞིའི་ནང་ལ་ལས་ཀ་བྱེད་ཀྱི་ཡོད་པ་དང་། དེ་རིང་རེས་གཟའ་ཉི་མའི་ཉིན་མོ་ལས་ཀར་བསྐྱོད་པའི་སྐབས་དེར། མེ་མདའ་ཐོགས་པའི་མི་འགའ་ཞིག་གིས་ཁོང་ཚོ་གློ་བུར་དུ་འཇབ་རྒོལ་བྱས་ཏེ་བཙན་ཁྲིད་བྱས་ཡོད་པ་རེད། མགྲིན་ཚབ་པ་ཛ་བི་ཨུ་ལ་ཤུ་ཇཱ་གིས་བརྗོད་དོན་བྱས་ན། བཙན་ཁྲིད་བྱས་པའི་ཁྲོད་དུ་ཨབ་གྷན་མི་རིགས་གཅིག་ཀྱང་ཡོད་པ་དང་། གསར་འགྱུར་བརྒྱུད་ལམ་ཁག་གིས་བརྗོད་དོན་ལྟར། བཙན་ཁྲིད་བྱས་པའི་ཁྲོད་དུ་རྒྱ་གར་བ་མི་དྲུག་ཡོད་པ་རེད། ཡང་ད་ལྟ་གསར་དུ་གནས་ཚུལ་ཐོན་གསལ་ལྟར་ན། གློག་ཁང་གི་ལས་བྱེད་བཙན་ཁྲིད་བྱས་པའི་གནས་ཚུལ་དེ་ཐོན་པའི་ཆུ་ཚོད་འགའ་ཞིག་གི་རྗེས་སུ། ཨབ་གྷ་ནི་སི་ཐན་གྱི་ལྷོ་ཤར་ཞིང་ཆེན་ཁོ་སི་ཀི་ནང་ལ་ཁ་ཆེའི་ལྷ་ཁང་ཞིག་ཏུ་མི་ཚོགས་ཆེ་བའི་ཁྲོད་དུ་འབར་རྫས་ཀྱི་གཏོར་རྒོལ་ཞིག་བྱས་པའི་ནང་ལ་ཉུང་མཐར་ཡང་མི་12སྲོག་སྐྱོན་དང་གཞན་33ལྷག་ཙམ་ཞིག་རྨས་སྐྱོན་བྱུང་ཡོད་པ་རེད། ཁོ་སི་ཞིང་ཆེན་གྱི་བདེ་འཇགས་ཉེན་རྟོག་པའི་ལས་ཁུངས་ཀྱི་འགོ་འཛིན་ཨབ་དུལ་ཧ་ནན་གྱིས་བརྗོད་དོན་བྱས་ན། ད་རེས་གཏོར་རྒོལ་བྱུང་ས་ཁ་ཆེའི་ལྷ་ཁང་དེའི་ནང་ལ། རིང་མིན་རྒྱལ་ཡོངས་འོས་བསྡུ་དེའི་ཆེད་དུ་འོས་འཕེན་མི་མང་གི་མིང་གཞུང་དེབ་སྐྱེལ་ཡང་བྱེད་ཀྱི་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་བྱང་ཕྱོགས་བག་ལན་ཞིང་ཆེན་འདི་ནི་ཏཱ་ལི་བན་དྲག་འཐབ་པ་ཚོས་འོས་བསྡུའི་ནང་ལ་འགྲན་ཞུགས་བྱེད་པའི་ས་ཁུལ་གལ་ཆེན་ཞིག་ཀྱང་ཡིན་ཀྱང་། ད་ལྟའི་སྐབས་འདི་ལ་བཙན་ཁྲིད་བྱེད་མཁན་དེ་དག་སུ་ཡིན་གྱི་འགན་ཁག་ངོས་ལེན་བྱེད་མཁན་བྱུང་མེད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་ནང་ཆོས་ཀྱི་དོན་སྙིང་མཐིལ་ཕྱིན་པ་ཤེས་རྟོགས་ཐུབ་པ་བྱེད་དགོས་རྒྱུའི་གལ་ཆེའི་རང་བཞིན་གྱི་ཐད་བཀའ་སྩལ་བའི་གསན་གྱི་རེད། ང་ཚོས་དཔེ་ཆ་ལྟ་ཡ་དེ་ཅིག་མིང་ལེན་ཡག་རུ་ཅིག་དང་ཅིག་མཁས་པའི་མིང་ཐོབ་ཡག་དོན་དག་ལ་དཔེ་ཆ་བལྟས་པ་མ་རེད་ད། དངོས་གནས་བྱས་ན་རེད་བ། ང་ཚོ་དཔེ་ཆ་ལྟ་ཡག་དེ་གང་ལྟར་ཨེ་ནི་ཅིག་ཤེས་རབ་སྙིང་པོའི་ནང་ལོགས་ལ་ཨེ་ནི་ཏདྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ནས་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས། འོ་ད་ལམ་ལྔ། ཨེ་ནི་ཐེག་ཆེན་གྱི་དབང་དུ་བྱས་ན་ཨེ་ནི་ས་10། ལམ་ལྔ་ས་10། དེ་ཡི་དེ་གཏན་ལ་ཕབ་ནས། གཏན་ལ་ཕབ་པའི་དགོས་དོན་དེ་ད་ང་ཚོ་དེ་ནས་འགྲོ་ཡ་ཡིན་ད། དེ་རེད་བ། ང་ཚོ་ས་བཀྲ་ལབ་པ་ནང་བཞིན་རེད། ད་ལྟའི་ལས་དང་པོ་པ་ཉོན་མོངས་དུག་གསུམ་གྱི་འཆིང་བ་ཀུན་ལྡན་དེ་འདྲ་ཅིག་གིས་ད་ཧ་ལམ་པའི་ཉོན་མོངས་པའི་ཅིག་ག་བ་ཁྲིད་ཁྲིད་བཟོ་འདྲ་ཅིག་ཡོད་བསྡད་པ་ད་དེ་ནས་ཡ་ད་བཀལ་ཡ་ཅིག་རེད་བ། ད་དེའི་ཁོ་ནམ་སང་ད་ག་ཉོན་མོངས་ལ་ཉོན་མོངས་སྤངས་པའི་བྲལ་བའི་ཡོན་ཏན་ད་དེ་སྒོམ་ལམ་གྱི་རྗེས་ལ་མ་གཏོགས་ཐོབ་ཡ་ཡོད་མ་རེད་ག་ས་རེད། སྒོམ་ལམ་གྱི་རྗེས་ལ་མ་གཏོགས་ཡོང་ཡ་ཡོད་མ་རེད། ད་ངས་ལ་མཐོང་སྤང་སྤངས་པའི་བྲལ་བའི་ཡོན་ཏན་ཐོབ་ཡ་དེ་མཐོང་སྤང་ག་ས་སྟོང་ཉིད་མངོན་སུམ་རྟོགས་དགོས་ཀྱི་ཡོད་རེད། ད་དེའི་སྔོན་ལ་ཡ་སྟོང་ཉིད་ལ་སྒོམ་བྱུང་ཨ་ནི་སྦྱོར་ལམ། ད་དེའི་སྔོན་ལ་ཚོགས་ལམ་བྱས་ནས་དེའི་དེ་ད་ང་ཚོ་ལམ་ཁ་དེ་འདིར་ད་ཤེས་སོང་ང་། ས་དེ་འདྲ་ཡིན་དུས་སྟོན་པ་བཅོམ་ལྡན་འདས་ཀྱིས་ཐོས་པའི་རྗེས་འཇུག་སྒྲུབ་པ་སྙིང་པོར་བྱེད་ཟེར་གསུངས་པ་རེད། ད་ཐོས་པའི་གཞུག་གུ་དེ་ག་རེ་བྱེད་དགོས་རེད་ཟེར་ལབ་ན་སྒྲུབ་པ་ཉམས་ལེན་བྱེད་དགོས་རེད་ཅེས་གསུངས་འདུག་བ། ཟེར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཨ་ནི་ཁོ་རང་རང་གི་ཅིག་རྣམ་ཐར་དེ་དེ་མ་འདུག་རྗེས་སུ་ཡི་རང་གནང་ནས་རྟོགས་བརྗོད་མདུན་ལེགས་མའི་ནང་ལ་ཡ་ཨ་ནི་གཞུག་གུ་དེ་ཨ་ནི་དང་པོ་རྒྱ་ཆེན་ཐོས་པ་མང་དུ་བཙལ། བར་དུ་གཞུང་ལུགས་ཐམས་ཅད་གདམས་པར་ཤར། ཐ་མ་ཉིན་མཚན་ཀུན་ཏུ་ཉམས་སུ་བླངས། ཀུན་ཀྱང་བསྟན་པ་རྒྱས་པའི་ཆེད་དུ་བསྔོས། ཚུལ་འདི་བསམ་ཞིང་འདུན་མ་ལེགས་གནས་ད། བཀའ་དྲིན་ཆེ་བོ་རྗེ་བཙུན་མཁྱེན་པས་དེ་གསུངས་འདུག་བ། དང་པོ་ཐོས་བསམ་གྱི་སྒྲོ་འདོགས་དང་པོ་ཐོས་པས་ཅིག་གོ་བ་ཅིག་མ་ཆགས་ན་བསམ་བློ་གཏོང་ཡག་གཞི་ཁོ་རང་ཡོད་མ་རེད། ད་ཐོས་པས་ཅིག་རྩ་བ་བློ་ལ་ཟིན། ཨེ་ནི་འགྲེལ་པ་འདི་ཡི་དེ་ཚིག་མི་རེ་ངོ་རེ་ནས་མ་མི་དཔེ་ཁྲིད་དགེ་རྒན་གྱིས་འགྲེལ་བཤད་རྒྱབ། ཨེ་ནི་གཙོ་ཆེ་ཤོས་ཆོས་རའི་ནང་ལ་ཡ་ཨེ་ནི་བོད་ཀྱི་རྟགས་གསལ་བཏང་ནས་གཏན་ལ་ཕབ་ཡ། ད་དེ་ལ་ཡ་དགག་བཞག་སྤོང་གསུམ་ཟེར་ཡ་དེ་དཔེ་གལ་ཆེན་པོ་རེད་འདུག་བ། ད་ཨེ་ནི་གཞན་ལུགས་དགག་པ། རང་ལུགས་བཞག་པ། དེ་ལ་རྩོད་པ་སྤོང་བ། དེ་འདྲ་ཞིག་གི་ཐོག་ནས་ཞིབ་འཇུག་བྱས་ཡོང་དུས་ཙང་ནས་ཨེ་ནི་ཁོ་བསམ་བྱུང་གི་ངེས་པ་ཐོབ་ནས། ད་བསམ་བྱུང་གི་ཤེས་རབ་མཚན་ཉིད་ཚང་བར་སླེབས་པ་ཡིན་ན་ ཕལ་ཆེར་རྗེས་དཔག་རེད། འདི་འདྲས་ཀྱི་ད་ཕ་གི་སློབ་གཉེར་རྒྱབ་བཞག་པའི་དོན་དག་དེ་ཡི་དེ་ཚིག་ཅིག་བརྗོད་འདོད་ཙམ་མ་ཡིན་པར་སེམས་ཀྱི་གཏིང་ནས་དངོས་གནས་ཅིག་ཡིད་ཆེས་དང་མི་འདུག་པ་སོང་ཙང་བློས་ཆ་ཚང་ཁེལ་ནས་ཡོང་དུས་ཨ་ནི་དེ་ཡང་ཡང་གོམས་ཡང་ཡང་གོམས་ཡང་ཡང་གོམས་ཡོང་དུས་ཙང་ནས་ཨ་ནི་སྒོམ་བྱུང་གི་ད་ཉམས་མྱོང་སླེབས་བསྡད་ཡ་ཅིག་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་རྗེ་རིན་པོ་ཆེ་ད་གསུང་ཡ་དེ་རེད། བྱས་ཨ་ནི་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པའི་ཤར་གངས་རི་མའི་ནང་ལ་ཡ་དེ་འདུག་ག་ཨ་ནི་ག་ཚོད་རེད་དྲ། ཉོན་མོངས་འདུལ་ཐབས་མི་ཤེས་པར། ཤག་འགྱེད་པ་ཙམ་གྱིས་འཆད་ཉན་ཡང་། འདྲེ་ཤར་སྒོའི་ཕྱོགས་སུ་གནས་པ་ལ། གླུད་ནུབ་སྒོར་གཏོང་བའི་དོན་དང་མཚུངས་ཟེར་ཅེས་གསུངས་པ་ནང་བཞིན་རེད། ཟེར་དགྲ་ནང་ན་འདུག་པའི་ཉོན་མོངས་འདུལ་དགོས་ཀྱི་ཡོད་རེད། སྐབས་རེ་ཡང་ང་རང་ཚོས་དཔེ་ཆ་ཡག་པོ་བྱས། ཨ་ནི་ང་རྒྱལ་ཆེན་པོ་ཕྲག་དོག་ཚ་པོ། ཨ་ནི་ཅིག་རྒྱུ་དངོས་པོ་ལ་དགའ་པོ་དེ་འདྲ་ཡོང་གི་འདུག་བ། དེ་སློབ་གཉེར་གནད་སློབ་གཉེར་ད་རྒྱབ་ཡོད་རེད་དེ་ཡིན་ནའི་ད་དེ་དངོས་གནས་དྲང་གནས་ཀྱི་པའི་ཤེས་རྒྱུད་འདུལ་ཡག་གི་དོན་དག་ལ་མ་སོང་བ་བྱས་བྱས། ཁོའང་ད་ཉོན་མོངས་ཀྱི་གྲོགས་ལ་ཕྱིན་ནས་ང་རྒྱལ་སྐྱེ་ཡག་ཕྲག་དོག་སྐྱེ་ཡག་དེ་འདྲ་གི་ཐོག་ནས་ཨ་ནི་ཁོ་གང་ལྟར་ཆོས་སུ་མ་སོང་བ་བྱས་བྱས། ཆོས་ཉོན་མོངས་ཀྱི་གྲོགས་ལ་འགྲོ་ཡ་སོགས་དེ་འདྲ་ཁོ་ཡོང་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ང་རང་ཚང་མ་ལོག་ཞིག་དཔེ་ཆ་བལྟས་པའི་ད་ལག་རྗེས་དེ་རྒྱུད་འདུལ་དགོས་པ་རེད། རྒྱུད་འདུལ་ཡ་ཟེར་དེ་ཁོ་སྨོན་ལམ་བརྒྱབ་ནས་རྒྱུད་འདུལ་ཡ་ཡོད་མ་རེད། སྔགས་ཀྱི་གྲངས་ཀ་བསགས་ནས་རྒྱུད་འདུལ་ཡ་ཁག་པོ་ཞེ་དྲག་རེད། རྒྱུད་འདུལ་ཡ་ཟེར་དེ་ཉོན་མོངས་དེ་དང་དེ། ཕ་གི་སྔོན་ལ་སུན་འབྱིན་པའི་གཉེན་པོ་ཟེར་ནས་དཔེར་ན་ཞེ་སྡང་གི་གཉེན་པོ་བྱམས་པ་སྒོམ་ཡ། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཡ་ཟེར་ཚུལ་དེ་སུན་འབྱིན་པའི་གཉེན་པོ་བྱས་ནས་གསུང་གི་ཡོད་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ཀུན་བཟང་རིག་འཛིན་ལགས་གཙོ་སྐྱོང་གནང་བའི་བདུན་རེའི་བགྲོ་གླེང་དུས་མཇུག་ལས་རིམ་གསན་གྱི་རེད། དེ་རིང་ང་ཚོ་རླུང་འཕྲིན་ཁང་གི་སྒྲ་འཇུག་ཁང་ལ་བོད་ཀྱི་གློག་བརྙན་འཁྲབ་སྟོན་པ་ཚེ་རིང་འབའ་བ་ལགས་དང་བཀྲ་ཤིས་དབང་ལྡན་ལགས་གཉིས་གདན་འདྲེན་ཞུས་ནས། ད་བོད་ཀྱི་གློག་བརྙན་འཁྲབ་སྟོན་གྱི་སྒྱུ་རྩལ་སྤྱིའི་སྐོར་དང་། ལྷག་པར་དུ་ཅིག་གི་གློག་བརྙན་འཁྲབ་མཁན་ཚོ་ལ་མདུན་ལམ་འདྲ་བོ་ཅིག་ག་འདྲ་ཡོད་མེད། ཅིག་གི་རྣམ་པ་གཉིས་གློག་བརྙན་མང་པོ་འཁྲབ་ཡོད་པ་སོང་ཙང་། གློག་བརྙན་འཁྲབ་པའི་དེ་ཐོག་མ་ཅིག་གི་ག་འདྲ་ཞིག་ནས་འགོ་བཙུགས་ཡོད་མེད། དེ་འདྲའི་ཐད་ལ་བཀའ་མོལ་ཞུ་གི་ཡིན། ཅིག་གི་ཚེ་རིང་འབའ་བ་ལགས་དང་བཀྲ་ཤིས་དབང་ལྡན་ལགས་གཉིས་ཨ་མི་རི་ཀའི་ནུབ་ཕྱོགས་མངའ་སྡེ་ཀལ་ཧྥོར་ནི་ཡ་ནང་ལ་གནས་སྡོད་གནང་གི་ཡོད་པ་དང་། ད་ད་ལྟ་ཕན་ཁོ་རང་གཉིས་ཀྱིས་གློག་བརྙན་གང་འཚམ་མང་པོ་ཅིག་འཁྲབ་མྱོང་འདུག་རྣམ་པ་གཉིས་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས་ནས། དང་པོ་ཚེ་རིང་འབའ་བ་ལགས་འདི་གསུངས་དང་། ད་དེ་རིང་རྣམ་པ་གཉིས་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་འདུག་ཝ་ཤིང་ཏོན་ལ་ཕེབས་དགོས་དོན་གཙོ་བོ་དེ་ག་རེ་ར་ཆགས་ཀྱི་ཡོད་རེད། དེ་ཌི་སི་ལ་ཡ་བཅར་དགོས་གཙོ་བོ་འདི་ང་ཚོའི་གློག་བརྙན་ད་ལྟ་ཡོང་བཞིན་པ་ངའི་བུ་བསྟན་འཛིན་ཟེར་ཡ་དེ་ཝ་ཤིང་ཏོན་ཌི་སི་གི་ནང་ལ་ཡ་འགྲེམས་སྟོན་ཁང་ཆེན་པོ་ད་སི་མིཐ་སོ་ནི་ཡན་ཟེར་ཡ་དེའི་ནང་ལོགས་ལ་ཡ་ད་གློག་བརྙན་སྟོན་ས་ཆེན་པོ་ཞིག་འདུག་ད་Freer Auditorium ཟེར་ཡ་ཅིག་འདི་ནང་ལ་ཡ་ནང་པའི་གི་གློག་བརྙན་གྱི་དུས་སྟོན་ཚུགས་བསྡད་ཤག Buddhist Film Festival ལ་ནི། ཁོ་རང་ཚོས་ཀྱི་ད་གྲ་སྒྲིག་གནང་བྱས་ང་ཚོ་གློག་བརྙན་འདི་ནང་བསྟན་གྱི་ཡོད་རེད། སང་ཉིན་གཟའ་ཉི་མ་ཆུ་ཚོད་དང་པོའི་ཐོག་ལ་ཡ། གཙོ་བོ་དེ་འདིའི་ཐོག་ལ་ཡ་ང་ཚོ་འཁྲབ་མཁན་གཉིས་དང་འཁྲབ་ཁྲིད་པ་ཟེར་ང་ཚོ་འདུག་འཛོམས་ཀྱི་ཡོད་རེད། དེ་ཉིན་མོ་དེ་འདི་ཆེད་དུ་ཡིན། སི་མིཐ་སོ་ནི་ཡན་གྱི་གློག་བརྙན་ཁང་གཅིག་ནང་ལོགས་ལ་ངའི་བུ་བསྟན་འཛིན་འམ་ད་དབྱིན་སྐད་ནང་ལ་My Son བསྟན་འཛིན་ཞེས་པ་དེ་བསྟན་རེད་འདུག་གློག་བརྙན་ཁང་འདི་ནང་ལོགས་ལ་ཐེངས་མ་ག་ཚོད་ཙམ་འདྲ་བོ་ཅིག་སྟོན་གྱི་རེད་པས། ཨ་ནི་ལྟ་ག་ཡོང་མཁན་མང་ཆེ་ག་འདྲ་འདྲ་བོ་ཅིག་ཆགས་ཀྱི་རེད་པས་ད། ད་ད་རེས་འདི་དམིགས་བསལ་འདྲ་བོ་ཅིག་རེད་ཤག་ཝ་ཤིང་ཏོན་ཌི་སི་གི་གྲོང་ཁྱེར་འདི་ནང་ལ་ཡ་གློག་བརྙན་བསྟན་ས་འདི་འགྲེམས་སྟོན་ཁང་བྱས་གཙོ་བོ་དེ་ས་གནས་ཀྱི། ཨ་ནི་འདི་ཡང་གཞུང་རང་གི་དངུལ་འདྲ་བོ་ཅིག་འགྲོ་སོང་ཡོད་ས་རེད། འདི་ལ་བཏང་ཡ་དེ་ཡིན་དུས་གློག་བརྙན་ལྟད་མོ་ལྟ་ག་ཕེབས་པ་ཡིན་ན་ཚང་མ་ལ་ཡ་རིན་མེད་རེད་ཤག་དངུལ་སྤྲད་དགོས་ཀྱི་མི་འདུག་གཞན་ང་ཚོ་ཨ་ད་གློག་བརྙན་བསྟན་ས་མང་ཆེ་ལ་ཡ་ཅིག་དངུལ་ཕྲན་བུ་ཅིག་སྤྲད་དགོས་ཀྱི་ཡོད་རེད་བ། དེ་གཅིག་རེད་ཤག་ཨ་ནི་གཉིས་པ་དེ་ནང་པའི་གི་གློག་བརྙན་དུས་སྟོན་ཡིན་པ་སོང་ཙང་། འདི་ནང་ལ་ང་ཚོའི་གློག་བརྙན་དེ་ཡང་འདི་དང་སྒྲུང་འདི་ཏོག་ཙམ་ཞིག་འདི་འཁྲབ་མཁན་གྱི་ད་འདི་ན་མི་སྣ་གཙོ་བོ་རེད་དེ་གྲྭ་པ་ཞིག་ཐོན་གྱི་ཡོད་རེད། བྱས་ཙང་འདི་གི་ཐོག་ནས་གློག་བརྙན་དེ་ཚུད་ཡས་དེ་འདི་འདྲ་འདྲ་བོ་ཅིག་རེད་ཤག་དེ་སོང་དུས་ད་རེས་ཀྱི་གཟིགས་མོ་གཟིགས་མཁན་དེ་མང་ཆེ་དེ་ཕྱི་རྒྱལ་ཆགས་ཀྱི་ས་རེད་བསམ་བསམ་འདྲ་ཞིག་འདུག་ད་ལྟའི་ཆ་ལ་ཡ་ད་ལྟ་གཟའ་ཉི་མ་བྱས། དེ་ཡང་དུས་ཚོད་དེ་གཟའ་ཉི་མ་བྱས། ཨ་ནི་ང་ཚོ་ས་གནས་ཀྱི་གནས་སྟངས་ལ་བལྟས་པ་ཡིན་ན་བོད་པ་ཉུང་ཉུང་བྱས། ཨ་ནི་འདི་ག་ལས་དེ་རིང་ཉིན་མོ་གཟའ་ཉི་མ་ད་ག་རང་ལ་ཡང་ང་རང་ཚོ་ས་སྐྱ་གོང་མ་རིན་པོ་ཆེ་ས་གནས་ལ་ཕེབས་ཀྱི་ཡོད་ས་རེད། འདི་སྐབས་དེ་འདི་ལ་དུས་བོད་པ་ཚོ་ཡང་ཆོས་ཕྱོགས་ཀྱི་ཐོག་ནས་ཡང་དུས་ཚོད་དེ་ཆུ་ཚོད་2-3་ཅིག་མ་ཤེས་ཁྱད་པར་མི་འདུག་དེ་ཡིན་དུས་མང་པོ་ཅིག་ཕར་ཕེབས་སར་བསྟན་པའི་ཉིན་མོ་དེ། སྟོན་དེ་ཐེངས་མ་གཅིག་སྟོན་གྱི་ཡོད་ཐེངས་མ་གཅིག་བསྟན་གནང་གི་ལགས་འོང་ལགས་ད་ར། དེ་ནས་བཀྲ་ཤིས་དབང་འདུས་ལགས་འདི་གསུངས་དང་། ད་གློག་བརྙན་འདི་ད་ལྟ་བར་དུ་ཅིག་རྒྱལ་ས་ཝ་ཤིང་ཏོན་ནང་ལ་སྟོན་པ་དེ་ཐེངས་མ་དང་པོ་ཆགས་ཀྱི་ཡོད་མ་རེད། འདིའི་གོང་ལ་ཨ་མི་རི་ཀ་དང་རྒྱ་གར་ད་ས་གནས་མ་འདྲ་བ་ཁ་ཤས་ཤིག་ནང་ལ་སྟོན་འདུག་གློག་བརྙན་འདི་ལ་མི་མང་ཚོ་གི་དོ་སྣང་དང་དགའ་མོས་ཆེ་ཆུང་འདྲ་བོ་ཅིག་ག་རེ་འདྲ་བོ་ཅིག་ཡོང་གི་འདུག་པས། ད་ངེད་ཀྱི་ང་ཚོ་དེ་ད་ཌའི་རེག་ཊར་བཀྲ་ཤིས་དབང་ཕྱུག་དང་ང་ཚོ་ཚེ་རིང་འབའ་བ་ཁོང་ཚོས་ཀྱི་ད་འབྲེལ་བ་ཤུགས་ཆེ་བྱེད་དགོས་རེད། ད་ཁོང་ཚོས་ཀྱི་བརྒྱུད་ནས་གོ་ཡ་ལ་མང་པོ་ཅིག་གིས་དགའ་བོ་བྱེད་ཀྱི་འདུག་ད་ལྟ་དམིགས་བསལ་ད་ལྟ་ཉེ་ཆར་རྡ་རམ་ས་ལ་ལ་བཏོན་རེད་བ། དེ་དུས་ཕྱི་རྒྱལ་གྱི་ཊུ་རི་སི་ཊི་ནས་ཁ་ཤས་མང་པོ་ཅིག་ལྟ་ཡ་རག་ཤག་ནས་ཡ་ཁོང་ཚོས་དགའ་པོ་བྱེད་ཤག་ཅིག་གི་བཀྲ་ཤིས་དབང་འདུས་ལགས་འདི་གསུངས་དང་། ཅིག་གི་ཁྱོད་རང་གཉིས་ཆ་གིས་ད་ལྟ་བར་དུ་གློག་བརྙན་མང་པོ་ཅིག་འཁྲབ་ཡོད་རེད། ད་ལྟ་བར་དུ་ཁྱོད་རང་སྒེར་གྱིས་ཅིག་གློག་བརྙན་ག་ཚོད་ཅིག་འཁྲབ་ཡོད་རེད་བས། གློག་བརྙན་འཁྲབ་པའི་དེ་ཐོག་མ་ག་འདྲ་འདྲ་བོ་བྱས་ནས་འགོ་བཙུགས་རེད། ཕི་ཅར་ཕིལམ་རང་ད་འདི་ཐེངས་མ་དང་པོ་རང་རེད། ང་རང་རང་གི་ར། ཤོར་ཕིལམ་ཅིག་ཡོད་རེད། དེ་རྗེས་ལ་ཝེབ་སི་རིས་ཅིག་འཁྲབ་ཡིན། གཞན་དག་ཆུང་ཆུང་ཅིག་སློབ་གྲྭ་གི་དེ་འདྲའི་ཅིག་ཁ་ལ་སློབ་སྟོན་བྱས་དེ་འདྲའི་བི་ཌི་ཡོ་དེ་འདྲའི་ནམ་རྒྱུན་ཀོ་ལེཇ་དེ་བ་ལ་ཆུང་ཆུང་བཟོས་འདུག་འོ་དེ་འདྲའི་ནང་ལོགས་ཁྱུག་འཁྲབ་མྱོང་། ནམ་རྒྱུན་དུ་ཅིག་ལྟད་མོ་ལ་ལྟ་ཡ་ལས་ཅིག་སོ་སོ་འཁྲབ་ཡ་དེ་ཏིས་འདོད་པ་ཤུགས་ཆེ་འགྲོ་ཅིག་ལེན་ངེས་སོ་འགྲོ། འདི་གསུངས་རེད། གློག་བརྙན་ལྟ་ཡ་ལས་འཁྲབ་ཡས་དགའ་ཡོད་གསུངས་རེད། ད་ཡིན་པ་ཡིན་ནའི་ང་ཚོ་བོད་པ་ཅིག་ལ་ཆ་མཚོན་པ་ཡིན་ན་གློག་བརྙན་འཁྲབ་ཡས་ཀྱི་གོ་སྐབས་དེ་ཉུང་ཉུང་ཞེ་པོ་ཅིག་རེད་བ། དེ་བྱས་ཏེ་རྣམ་པ་ཚོར་གོ་སྐབས་དེ་ག་འདྲ་བྱས་ནས་འཚོལ་གྱི་ཡོད། ད་འདི་དངོས་གནས་དཀའ་ངལ་ཆེན་པོ་འདྲ་བོ་ཅིག་རེད་འདུག་བསམ་གྱི་འདུག་ར། གཅིག་བལྟས་ནས་ང་ཚོ་ཨོ་ཌི་ཡེན་སི་ལ་ག་ལ་རེད། ལྟ་མཁན་ཟེར་རེད། ལྟད་མོ་ལྟ་མཁན། ལྟད་མོ་ལྟ་མཁན་ལ་ཧང་སང་ཡང་ཉུང་ཉུང་རེད་བ། དེ་ཡིན་དུས་བྱས་མར་ཀེཊ་ཁོ་རང་ཏོག་ཙམ་ཉུང་ཉུང་མཐོང་དུས་འདི་ཤུགས་ཆེན་པོ་ཁག་པོ་འདྲ་ཞིག་མཐོང་གི་འདུག་ཨ་ནི་འདི་གཅིག་པོ་མེད་པར་ལྟད་མོ་བཟོ་ཡ་ཁོ་རང་ལ་དངོས་གནས་ད་ང་རང་ད་ཉམས་མྱོང་ཤུགས་ཆེན་པོ་ཡོད་མ་རེད་དེ། ཡིན་ནའི་ད་ལྟ་འགོ་ཚུགས་རྒྱུ་ནང་ནས་ལྟད་མོ་བཟོ་ཡ་ལ་དངོས་གནས་ལས་སླ་པོ་ཞིག་མ་རེད་ཤག་ཆ་མང་པོ་ཞིག་ཚང་དགོས་འདུག་མི་གྲ་སྒྲིག་བྱེད་སྟངས་ཡིན་ནའི་རེད། ད་མི་གི་ད་ཁ་ལག་སྤྲད་ཡ་ཡིན་ནའི་རེད། ད་དངོས་གནས་ལས་སླ་པོ་ཞིག་མ་རེད་ཤག་དེ་ཡིན་དུས་དེ་འདྲའི་ལྟད་མོ་གཅིག་གཅིག་བཟོས་པ་ཙམ་གྱིས་དེ་ང་རང་ཨ་ནི་ང་རང་འདི་ནང་ལོགས་འཛུལ་ཞུགས་བྱེད་ཡ་རག་གི་ཅིག་སྐལ་པ་བཟང་པོ་ལབ་རེད། བོད་པའི་ནང་ལ་གློག་བརྙན་བཟོ་མཁན་དེ་ཙམ་ཡོད་མ་རེད། གློག་བརྙན་བཟོ་མཁན་ཚོ་ལ་ད་དཀའ་ངལ་མང་པོ་འཕྲད་ཀྱི་འདུག་གསུངས་རེད། གློག་བརྙན་བཟོས་པ་ཡིན་ན་གློག་བརྙན་དེ་སྟོན་སའི་གི་ཁྲོམ་ར་དེ་ད་གང་ལྟར་ཞེ་དྲག་མེད་དུས་ཙམ་པ་འདི་དཀའ་ངལ་ཆེ་ཤོས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་མིན་ད་གློག་བརྙན་བཟོ་མཁན་ཚོ་ལ་དཀའ་ངལ་ཆེ་ཤོས་ག་རེ་ཅིག་འཕྲད་ཀྱི་འདུག་དགོངས་ཀྱི་འདུག་བས། ཨ་ནི་ཁྱེད་རང་ཚོ་རྣམ་པ་ཚོ་གློག་བརྙན་འཁྲབ་མཁན་ཚོ་ལ་དཀའ་ངལ་ཆེ་བ་འདྲ་ཅིག་ག་རེ་འདུག་བས། ང་རང་ཚོ་ད་འདི་ཁྲོམ་ར་ལ་སོང་བ་ཚིག་ད་འདི་ལྟ་མཁན་འདི་ཤུགས་ཆེན་པོ་ཌི་མན་ཌི་བཟོ་འདྲ་འདི་ཧང་སང་ཤུགས་ཆེན་པོ་མེད་དུས། དོ་སྣང་ཡོད་མཁན་ཕལ་ཆེར་ཡོད་རེད་བསམ་གྱི་འདུག་ད་ཡིན་ན་ཡང་ད་ཁོ་འདི་ཌི་མན་ཌི་ལབ་རོགས་འདི་ལ་འདི་ག་མེད་དུས། འདི་ཁོ་རང་འདི་ནང་ལོགས་འཛུལ་ཞུགས་བྱེད་མཁན་ཁོ་རང་འདི་ཕལ་ཆེར་ཡོང་འདི་གི་སྐྱོན་འདྲ་ཆགས་མེད་འགྲོ་བསམ་གྱི་འདུག་སྡིངས་ཆ་བཟོ་འདྲ་ཤུགས་ཆེན་པོ་མེད་དུས། ཡིན་ན་ཡང་ད་ཚེ་རིང་འབའ་བ་ཁོ་རང་ད་ཉམས་མྱོང་དངོས་གནས་ཉམས་མྱོང་ཡོད་མཁན་ཅིག་རེད། དེ་འདྲའི་གི་ད་ང་རང་གི་མི་ཐུག་སྟངས་ཡང་ཁྱེད་ཀྱི་རེད། ཨ་ནི་ང་རང་གྲོགས་པོ་གཅིག་ངོ་ཤེས་དུས་ཁོ་ལྟད་མོ་ལ་དེ་ག་ལབ་རེད། དོ་སྣང་ཡོད་མཁན་ཅིག་འདི་བརྒྱུད་ནས་ཡང་ཅིག་ང་རང་ཚོ་དེ་འདྲའི་གཅིག་བརྒྱུད་ནས་ངོ་ཤེས་ནས་ཆགས་རྒྱུ་དེ་འདྲ་མ་ཤེས་ཤིང་། ད་དམིགས་བསལ་ང་རང་ཚོ་ད་ལྟད་མོ་དོ་སྣང་ཡོད་ན་དེ་ལ་རྒྱུགས་ལ་དེ་འདྲའི་དམིགས་བསལ་ཡོད་མ་རེད་བ། ང་ཚོ་བོད་པ་གི་དེ་ནང་ལོགས་ལ། འོན་ཀྱང་ད་དེ་ཚོ་འགྲོ་ཞེས། ཚེ་རིང་འབའ་བ་ལགས་འདི་གསུངས་དང་། ད་ཅིག་ཁྱོད་རང་གིས་ད་ལྟ་བར་དུ་ད་གློག་བརྙན་མ་འདྲ་བ་དེ་འདྲའི་ཁ་ཤས་ཅིག་འཁྲབ་ཤག་གཏམ་བརྗོད་དེ་འདྲའི་ཡང་ཅིག་ཨ་མི་རི་ཀའི་ནང་ལ་གང་འཚམ་ཡོངས་གྲགས་ཆེན་པོ་ཡོད་པ་ཅིག་འཁྲབ་ཡོད་རེད། གློག་བརྙན་འཁྲབ་ཡས་དེ་ཐོག་མ་ག་འདྲ་བྱས་ནས་འགོ་བཙུགས་རེད། དེ་ལོ་རྒྱུས་དེ་ཅིག་གསུངས་གནང་དང་། རེད། ད་ང་རང་འདྲ་བོ་བྱས་ན་ཅིག་ལོ་15་16་ནས་ཟློས་གར་ཚོགས་པའི་ནང་འཛུལ་འདུག་སེ་སློབ་སྦྱོང་བྱས་གོ་སྐབས་རག་རེད་བ། ད་དེ་ནས་བྱས་ན་ད་མིག་ལྟད་མོ་ཚོ་ཁ་ཕྱེ་བྱས་གཏམ་བརྗོད་ཀྱི་ལམ་དེ་དེ་ནས་སྒོ་ཕྱེ་བ་རེད། ཟློས་གར་འཛུལ་བའི་ཉིན་མོ་ནས། དེ་ནས་ད་རྡ་རམ་ས་ལ་བསྡད་སྡོད་དུས་ཕྱི་ལོགས་ཀྱི་གློག་བརྙན་བཟོ་མཁན་མང་པོ་ཞིག་ཡོང་བསྡད་ཀྱི་འདུག་རྡ་རམ་ས་ལ་ས་གནས་དེ་འཁྲུག་པོ་བྱས་གོ་སྐབས་དེ་ཕ་ག་ཞེ་པོ་ཞིག་འདུག་བ། དེ་འདྲའི་སྐབས་ལ་ད་སོ་སོའི་གི་ངོས་ནས་ཅིག་གློག་བརྙན་བཟོ་མཁན་དང་རིམ་པས་རིམ་པས་ཐུག་དེ་འདྲའི་བྱེད་དུས་ད་ད་ལྟ་གློག་བརྙན་བཟོ་མཁན་དང་ཤོས་དེ་ང་ཚོ་པད་མ་དོན་གྲུབ་ལགས་ཁོ་རང་ད་ཨ་རི་ལ་སློབ་སྦྱོང་བྱེད་གར་ཕྱིན། གློག་བརྙན་གྱི་ཨ་ནི་དེ་ནས་རྒྱ་གར་སླེབས་པ་དང་གློག་བརྙན་དང་པོ་དེ་ད་ང་གྲྭ་པ་མེད་ཟེར་དེ་བཟོས་གནང་སོང་བ་ལ། We Are No Monks ལབ་ཅིག་འདི་ནང་འཁྲབ་པ་རེད། གློག་བརྙན་ཆེ་འགྲོ་ཅིག་ད་རིང་ང་ དང་པོ་དེ་རེད་བ། གློག་བརྙན་རིང་ང་དང་པོ་དེ་ཡིན། ཨ་ནི་དེ་ནས་ད་བང་སྒྲིག་བྱས་ནས་དགུན་དུས་ནང་ལ་ཏོག་ཙམ་འཁྲབ་པ་རེད། ཧི་མ་ལ་ཡ་ཟེར་འཁྲབ་པ་རེད། Valley of Flowers ད་དེ་ནས་གློག་བརྙན་ཆེན་པོ་ཁ་ཤས་ཤིག་བང་བསྒྲིགས་པ་རེད་བ་ལ། དེ་འདྲ་འདྲ་བོ་ཞིག་རེད། ཨ་ནི་ད་དེ་འདྲ་ཞིག་ད་འཁྲབ་པའི་དབྱིངས་འདི་ད་དེ་འདྲ་འདྲ་བོ་ཞིག་རེད། གཏམ་བརྗོད་ཀྱི་ལམ་ཁ་ནས་འགོ་བཙུགས། དམའ་རིམ་ནས་བྱས་ནས་དེ་ནས་ད་གློག་བརྙན་སྒང་ལ་འཁྲབ་ཡོང་ད་ཉམས་མྱོང་ཞེ་པོ་ཞིག་བསགས་ཡོང་འདུག་འཁྲབ་མཁན་ཡག་པོ་དེ་འདྲ་མཉམ་པོ་གོ་སྐབས་ཡོད་རེད། འཁྲབ་ཁྲིད་བྱེད་མཁན་ཡག་པོ་དེ་འདྲ་མཉམ་པོ་གོ་སྐབས་བྱུང་བ་རེད། དེ་འདྲས་ཀྱི་ད་ཆ་རྐྱེན་ཡག་པོ་དེ་འདྲ་མཉམ་པོ་ལས་ཀ་བྱས་པ་རེད། ཆ་རྐྱེན་སྐྱོ་པོ་མཉམ་པོ་ལས་ཀ་བྱས་པ་རེད། དེ་ལ་ད་ང་རང་འདྲ་སྒེར་ལས་ན་ཉམས་མྱོང་ཆེ་ཆུང་ཚང་མ་བསགས་པ་སོང་ཙང་ད་ལྟ་ལས་ནས་ལས་ཀ་བྱེད་དུས་སྐྱིད་པོ་ཞེ་པོ་འདུག་སུ་མཉམ་པོ་ལས་ཀ་བྱེད་ན་བྱེད་བདེ་པོ་འདུག་སོ་སོ་མར་བབས་ས་ལ་བབས། ཡང་སྐབས་རེ་ཡར་མཐོ་ས་ལས་ནས་མཐོ་པོ་མཉམ་པོ་སྒྲིག་བྱས་བསྡད་རེད་བ། ཅིག་སོ་སོ་སོ་ཅིག་ཁ་ལོ་རེ་ལྷིང་ཆགས་པོ་རེད། ད་དེ་ནས་ཚེ་རིང་འབའ་བ་ལགས་ཁྱོད་རང་གིས་ཡང་ཅིག་བོད་པའི་གི་འཛོམས་འཛོམས་འདི་འདྲས་ལ་གཞས་བཏང་གི་ཡོད་རེད། གཏམ་བརྗོད་འཁྲབ་ཀྱི་ཡོད་རེད། ད་གློག་བརྙན་འཁྲབ་གནང་གི་ཡོད་རེད། ཁྱོད་རང་གློག་བརྙན་འཁྲབ་མཁན་ཅིག་རེད་པས། གཞས་བཏང་མཁན་ཅིག་རེད་པས། གཏམ་བརྗོད་འཁྲབ་མཁན་ཅིག་རེད་པས། རེད་རེད་རེད། ཁྱོད་རང་ད་སུ་རེད་ད། རེད། ད་ང་ཚེ་རིང་དང་པོ་དེ་ང་ཚེ་རིང་འབའ་བ་ཡིན་ཟེར་ལབ་ཡོད་ག་དུས་ནས་རེད་པ་ལ། མི་སུ་ཡིན་ན་སོ་སོ་མིང་བརྗོད་རེད་པ་ལ། འདི་ཡིན་དུས་ཁྱེད་རང་ཁོ་འདྲ་པོ་འདུག་ཕ་གི་འདྲ་པོ་འདུག་ལབ་མི་དགོས་བྱས་ང་ཚེ་རིང་འབའ་བ་ཡིན། ག་རེ་བྱེད་ཀྱི་ཡོད་ནའི་རེད་པ། ང་ཡ་ཡིན་ནའི་རེད་མ་ཡིན་ནའི་ག་རེ་ཡིན་ཚེ་རིང་འབའ་བ་ཡིན་ཟེར་ལབ་ཤེས་ཀྱི་ཡོད། ད་སྒྱུ་རྩལ་ཐོག་ནས་ང་རང་ངོ་སྤྲོད་ཞུ་དུས་དེ་ཤག་དམིགས་བསལ་གྱི་བོད་པའི་ནང་ལ་ངོ་སྤྲོད་ཞུ་དུས། སློབ་སྦྱོང་བྱེད་ས་དེ་ཟློས་གར་ཚོགས་པའི་གི་ད་སྲོལ་རྒྱུན་གྱི་རིག་གནས་སྒང་སློབ་སྦྱོང་བྱས་པ་རེད། གཞས་དང་ཞབས་བྲོ་རོལ་ཆ་བོད་པའི་གི་ད་མེད་ན་མ་ཆ་ཚང་སྦྱངས་པའི་སྦྱངས་ཕ་ག་ལས་ཀ་བྱས་དགེ་རྒན་གྱི་ལས་ཀ་ཡན་ཆད་བྱས་པ་རེད། ད་ཡིན་ན་ད་ལྟ་སྤྱི་ཚོགས་ལ་མར་ཐོན་ནས་ལས་ཀ་བྱེད་ག་དུས་ད་སོ་སོའི་རྣམ་དཔྱོད་ཀྱི་ཚད་འོ་ད་ཁྱེད་རང་གིས་དྲིས་པ་ནང་བཞིན་རེད། ཁྱེད་རང་ངོ་སྤྲོད་ག་རེ་བྱེད་ཀྱི་ཡོད་ཟེར། རེད། དེ་ལབ་དུས་སྤྱི་ཡོངས་ཀྱི་མི་མང་ཞིག་ཨ་འདི་ཁོ་རང་ཟློས་གར་ཐོན་པ་རེད་ལབ་དུས་ཚང་མ་གཅིག་པ་རེད་ཅེས་ལབ་ཀྱི་ལྟ་སྟངས་དང་བཤད་སྟངས་བརྗོད་རོགས། ད་ང་རང་ང་རང་ངོ་སྤྲོད་བྱེད་དུས་ང་འདྲ་བོ་བྱས་ན་ང་ཟློས་གར་ཐོན་པ་རེད་དེ་ན་ང་རང་ང་རང་ངོ་སྤྲོད་བྱེད་དུས་ང་གློག་བརྙན་གྱི་སྒྱུ་རྩལ་བ་ཅིག་ཡིན་ཟེར། ང་རང་ང་ཚེ་རིང་སྟོབས་རྒྱལ་འབའ་བ་གློག་བརྙན་སྒྱུ་རྩལ་བ་ཡིན་ཟེར། ངའི་རྒྱབ་ལྗོངས་ལ་ག་རེ་ག་རེ་ཡོད་རེད་ལབ་དུས་ཨ་ནི་ང་བོད་པའི་གཞས་ཞབས་བྲོ་ང་ཤེས་ཀྱི་ཡོད། ངས་བོད་པའི་རོལ་ཆ་ངས་ཤེས་ཀྱི་ཡོད། ལོ་རྒྱུས་ཏོག་ཙམ་ཤེས་ཀྱི་ཡོད། དེ་འདྲ་ཞིག་ཡོད་རེད་བ་ལ། ད་འདི་ངས་ཀྱི་རྒྱབ་ལྗོངས་ཀྱི་འཕར་མ་འདྲ་བོ་ཞིག་སོ་སོའི་གི་རྒྱུ་དང་མ་སོན་ནས་ང་ལ་དེ་འདྲ་ཞིག་ཡོད་ཟེར་བྱས་སོ་སོའི་ངོ་སྤྲོད་ཞུ་དུས་ལའང་། བོད་པའི་གློག་བརྙན་ཙམ་མ་ཡིན་པ་ཡང་རྒྱལ་སྤྱིའི་ནང་གི་ད་གློག་བརྙན་འདི་འདྲའི་ནང་ལ་རྣམ་པ་ཚོ་འཛུལ་ཞུགས་བྱེད་ཀྱི་ཐབས་ཤེས་དང་འབད་བརྩོན་གནང་གི་ཡོད་མེད། ཨ་ནི་འདི་ཚོ་ལ་ཅིག་འཛུལ་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ད་འདི་འབད་བརྩོན་འདྲ་བོ་ཅིག་བྱེད་མ་བྱེད་ཡིན་རེད་ཤག་བསམ་བསམ་དྲན་གྱི་འདུག་ད་ང་རང་སྒེར་གྱི་འདིར་ད་ཉམས་མྱོང་རག་མ་ཤེས་ཡང་གཞན་པ་ལ་ང་ཞེ་པོ་ཅིག་བཤད་ཐུབ་ཀྱི་མི་འདུག་ད་སོ་སོས་ཀྱི་སྒྱུ་རྩལ་ལ་འདི་ད་ག་རང་ག་ལ་དབྱིངས་ཡོད་ན་སོ་སོས་འབད་བརྩོན་བྱས་ཏེ་གལ་ཆེན་པོ་རེད་ཤག་དམིགས་བསལ་གྱི་སྡེ་བ་ལ་ཡ་ལོགས་སུ་ཨོ་ཌི་ཤན་ཟེར་གྱི་འདུག་ལ་ཡ་ཅིག་འཛུལ་ཞུགས་བྱེད་ཡ་གི་ད་ཅིག་ད་ཁ་རོ་ལམ་ཁ་དུ་མ་སོན་འགྲོ་དགོས་འདུག་ཐུག་ཅིག་མི་རང་ཐུག་སོ་སོས་ཀྱི་རྣམ་དཔྱོད་དེ་སྟོན་ཅིག་ཁོང་ཚོའི་མདུན་ལ་ཁོང་ཚོས་ཀྱི་དེ་ལ་ཡ་བློ་འགྲོ་སོང་ན་སྐད་བཏང་གི་འདུག་ལས་ཀ་འགྲིག་གི་འདུག་ལ་དེ་འདྲ་པོ་རེད་ཤག་ད་འདི་ང་ཚོ་བོད་པའི་ནང་ལ་ཡ་ཅིག་གོ་སྐབས་འདི་ད་འདུག་བསམ་གི་འདུག་ཡིན་ན་ད་ང་རང་ཚོ་འཁྲབ་སྟོན་པ་ཅིག་ཡིན་པའི་ཆ་ནས་སོ་སོས་ཀྱི་ཅིག་ནུས་པ་འདང་མ་འདང་དང་འདི་ནང་ལ་ཚན་པ་འདི་ནང་ལ་ཚུད་མ་ཚུད་དང་དེ་འདྲ་ཡི་མང་པོ་ཅིག་ད་ཁྱད་པར་འགྲོ་གི་ཡོད་ས་རེད། རེད། ཨ་ནི་ང་རང་འདྲ་བོ་ཞིག་ན་ད་ལྟ་དམིགས་བསལ་གྱི་ཞེ་པོ་ཅིག་ཕྱི་ལོགས་ཀྱི་འཛམ་གླིང་རྒྱལ་སྤྱིའི་གི་སྡིངས་ཆ་སྒང་ལ་ཞེ་པོ་ཤུགས་དེ་འདྲ་ད་རྒྱག་ཡ་བྱུང་མ་སོང་། ང་རང་ཚོའི་སྤྱི་ཚོགས་ཁོ་རང་ཆུང་ཆུང་འདྲ་བྱས། ང་རང་ཚོའི་སྤྱི་ཚོགས་ནང་གི་གནས་སྟངས་དེ་སྐྱོ་པོ་འདྲ་བྱས། ང་རང་ཚོའི་སྤྱི་ཚོགས་རང་ནང་ལ་བྱེད་དགོས་ཡ་མང་པོ་ཞིག་འདུག་ཆུང་ཆུང་ག་བ་ཡིན་ན་ཅིག་བྱེད་དགོས་ཡ་འདྲ་བོ་རོགས་པ་བྱེད་དགོས་ཡ་འདྲ་བོ་དེ་འདྲ་འདུག་ཨ་ནི་དེ་འདྲའི་ནང་ལ་ཡ་ཐིམ་བྱས་སོ་སོའི་དུས་ཚོད་དེ་མང་པོ་ཞིག་དེ་འདྲའི་ནང་བཏང་བསྡད་ཀྱི་ཡོད། རྩ་བའི་ང་རང་ཚོའི་སྤྱི་ཚོགས་ནང་ཕན་བདེ་འདྲ་བོ་ཅིག་ག་རེ་ཡོད་ན་ཡང་ཆེ་ཆུང་རོགས་པ་བྱེད་བསྡད་འདྲ་བོ་ཅིག་རོལ་ཆ་ཐོག་ནས་རེད། ཅིག་གཞས་ཞབས་བྲོ་ཡིན་ནའི་རེད། ཨ་ནི་གློག་བརྙན་དང་འབྲེལ་བའི་གི་ཅིག་འདུག་ལམ་སྟོན་བྱེད་ཡ་དང་འཁྲབ་ཡ་འདྲ་བོ་རོགས་པ་དགོས་ནའི་རེད་རེད་བ་ལ། ཨ་ནི་གློག་བརྙན་བཟོ་མཁན་དེ་ནས་གསར་པ་མང་པོ་ཡོང་གི་འདུག་བོད་པའི་སྤྱི་ཚོགས་ནང་བསྡད་ཤག་ད་འཁྲབ་མཁན་ལ་བཟོ་མཁན་མང་ང་ཡོད་རེད་བསྡད་ཤག་ད་ལྟའི་ཆ་ལ་ཡ། བྱས་ཙང་ངས་འཁྲབ་མཁན་ཚོ་ཡིན་ནའི་གཞོན་སྐྱེས་མང་པོ་སླེབས་རོགས་གནང་ཟེར་བྱས། སླེབས་ཐུབ་པ་གནང་རོགས་གནང་ཟེར་བྱས། དེ་སློབ་སྦྱོང་བྱེད་དགོས་ཡ་དེ་འདྲ་འདུག་བ་ལ། དེའི་ཐོག་ལ་ཡ་དེ་ཆེད་ལས་པ་ཆགས་ཡ་ལ། དེ་འདྲས་ཀྱི་ཅིག་སོ་སོའི་འབོད་སྐུལ་དང་རེ་བ་འདྲ་བོ་ཅིག་ཞུས་བསྡད་ཀྱི་ཡོད། ལགས་འོང་། དེ་འདྲས་འདྲ་བོ་ཅིག་རེད། བཀྲ་ཤིས་དབང་འདུས་ལགས། ད་ཁྱོད་རང་ཡང་ཅིག་གློག་བརྙན་འཁྲབ་ཡས་ལ་དམིགས་བསལ་གྱི་ད་དགའ་མོས་ཆེན་པོ་ཡོད་གསུངས་དུས་ཙམ་པ། བོད་པའི་གློག་བརྙན་ཙམ་གཅིག་པོ་མ་ཡིན་པ་ཨ་མི་རི་ཀ་དང་ཅིག་ཕྱིའི་རྒྱལ་ཁབ་ཀྱི་གློག་བརྙན་འདི་འདྲའི་ནང་ལོགས་ལ་འཛུལ་ཞུགས་གནང་ཡས་ཀྱི་འཛུལ་ཞུགས་བྱེད་ཡས་ཀྱི་ཐབས་ཤེས་འདྲ་བོ་ཅིག་གནང་གི་ཡོད། དོ་སྣང་ཆེན་པོ་ཡོད། ཐབས་ཤེས་ཁ་ཤས་ཤིག་བྱས་ཡིན། ད་ཐབས་ཤེས་ཚོ་བྱེད་ག་འགྲོ་དུས་ད་ཡང་སོ་སོ་གི་སྔས་ཁོ་རང་ནས་ལྟད་མོ་འཁྲབ་ཀྱི་ཡོད་ལབ་ནས་འགྲིག་མི་འདུག་ལྟད་མོ་འཁྲབ་ཡ་ལ་ཅིག་ཁ་ལོ་རེ་འཛིན་གྲྭ་དུ་མ་སོང་ནས་སོ་སོ་སོ་ སྦྱོང་བརྡར་རེད། ཨོ་སྦྱོང་བརྡར་འདྲ་བོ་བྱེད་བསྡད་དགོས་རེད་ཤག་ངེད་ཀྱི་གོ་ཡ་ལ། དེ་བྱེད་དུས་འཛིན་གྲྭ་ཞིག་ལེན་ཡིན། འཛིན་གྲྭ་ཁ་ཤས་ཤིག་ལེན་ཡིན་རེད་བ། ཝོརྐ་ཤོབ་ཁ་ཤས་ཤིག་འགྲོ། འཛིན་གྲྭ་གཅིག་སེ་མེ་སི་ཊར་འདྲ་བོ་ཅིག་ཕྱིན་ཡིན། ད་དཀའ་ངལ་གཅིག་ཆེ་གཅིག་ག་རེ་འདུག་ལབ་ན། བོད་པ་ང་རང་ཚོ་གཅིག་པོ་ནང་ལོགས་མིན་པ། ལྟད་མོ་གི་སྡིངས་ཆ་ག་ལབ་རེད། ཧོ་ལི་ཝུཌ་ཡིན་ནའི་རེད། ལྟད་མོ་ཆེ་ས་ནང་ལོགས་ལ། དམིགས་བསལ་གྱི་ཨེ་ཤི་ཡན་གྱི་ནང་ལོགས་རོལ་རག་ཡ་ལ་དངོས་གནས་ཏོག་ཙམ་ཁག་པོ་འདྲ་བོ་ཞིག་ལབ་ཀྱི་རེད། བརྩི་དགོས་རེད། དམིགས་བསལ་གྱི་མའི་ནོ་རི་ཊི་མི་ད་ཧོ་ལི་ཝུཌ་ཡིན་ན་ད་དེང་དུས་ད་ག་ལབ་རེད། མང་ཆེ་ད་ཕོན་ཆེ་རུ་ཅིག་དཀར་པོ་དེ་འདྲ་མཐོང་བསྡད་དུས། དམིགས་བསལ་གྱི་ད་ལྟ་མང་པོ་ཅིག་ཧོ་ལི་ཝུཌ་ནང་ལོགས་ཡ་དེ་འདྲ་བཤད་བསྡད་པ་རེད། འདི་ཨེ་ཤི་ཡན་རང་ལ་རོལ་རག་ཡ་གི་དེ་ཚོ་གང་ཁག་པོ་ཡོད་རེད་མཐོང་བ། ད་འདི་ལབ་དུས་ད་ང་རང་ཚོ་ད་ཡང་ངས་བསམ་བློ་གཅིག་གཞན་དག་ཅིག་འཁོར་དུས་ང་རང་ཚོ་བོད་པའི་གི་ནང་ལོགས་དང་བོད་སོ་སོ་གི་ག་རེ་ཧ་གོ་བ་དེའི་ནང་ལོགས་བསྡད་ནས་འཁྲབ་པ་དེ་གལ་ཆེན་པོ་ཞིག་རེད་མཐོང་གི་འདུག་གཅིག་གཉིས་བྱེད་མྱོང་ལ། རེད། ད་དེ་ནས་དེ་གོང་དེ་ལ་ཁྱོད་རང་གིས་དེ་ཅིག་གསུངས་མ་སོང་། གློག་བརྙན་འཁྲབ་ཡས་དེ་ཐོག་མ་ག་འདྲ་བྱས་ནས་འགོ་བཙུགས་རེད་ད། ཐེངས་མ་དང་པོ་དེ་ཤོར་ཕིལམ་དེ་འདྲ་སྐར་མ་13་སུ་འགྲོ་འགྲོ་ཅིག་ལྟད་མོ་ཅིག་ངའི་རོགས་པ་ངོ་ཤེས་པ་ཅིག་བཟོས་རེད། འདི་སྐབས་ལ་ད་འདི་བོད་དོན་གྱི་འབྲེལ་བ་འདྲ་ཅིག་རེད་ཤག་ནི་ང་ཚོ་འདི་སྐབས་ལ་བོད་ལ་ཅིག་གནས་སྟངས་འདྲ་ཅིག་མང་པོ་ཞིག་ཆགས་བསྡད་ཡོད་རེད། འདི་ཁོ་རང་གི་ མཉམ་དུ་གི་འབྲེལ་བ་འདྲ་ཞིག་བྱས་ལྟད་མོ་འཁྲབ་དུས་དེ་སོ་སོ་གི་ཚོར་བ་འདི་རང་བླུགས་བཞག་དུས་ཨ་ནི་ལྟད་མོ་ཏོག་ཙམ་འཁྲབ་ཡག་གི་དོ་སྣང་ཏོག་ཙམ་ཡོད་དུས་ཅིག་སྟབས་བདེ་པོ་འདྲ་ཆགས་སོང་ར། དང་པོ་དེ་ཉམས་མྱོང་དང་པོ་དེ་ཏོག་ཙམ་དངོས་གནས་ཧང་སང་དཀའ་ལས་མང་པོ་རྒྱབ་མ་དགོས་ངེས་འདྲ་ཅིག་ཕིལ་བྱས་སོང་། འདི་རྗེས་ལ་ནི་ཅིག་ལྟད་མོ་བཟོ་སྟངས་དང་དཀའ་ལས་ག་ཚོད་ཡོད་མེད་དང་ཁོ་ཅིག་འགྲོ་སྟངས་དེ་ཚང་མ་མཐོང་དུས་འདི་ཡང་འདི་ཁོ་རང་ཡང་ཅིག་ལྟད་མོ་ཆེན་པོ་བཟོ་འདྲ་ཞིག་འདུག་དེ་འདྲའི་རང་གི་ཅིག་དོ་སྣང་དེ་འདྲའི་འདྲ་ཞིག་འགོ་བཙུགས་སོང་། ཚེ་རིང་འབའ་བ་ལགས། ད་ཅིག་ཁྱེད་རང་གིས་ཅིག་ལོ་གཅིག་གོང་ལ་གཏམ་བརྗོད་ཅིག་འཁྲབ་འདུག་བ། གཏམ་བརྗོད་དེ་ད་ཨ་མེ་རི་ཀའི་ནང་ལ་ཡོངས་གྲགས་འདྲ་བོ་ཅིག་ཆེན་པོ་གང་འཚམ་ཅིག་བྱུང་སོང་བ། དེ་མུ་མཐུད་ནས་གཏམ་བརྗོད་དེ་ད་གང་ལྟར་ལེའུ་གཉིས་པ་གསུམ་པ་འཁྲབ་ཡས་དེ་འདྲ་ཡོད་རེད། ད་དེ་ལེའུ་དེ་འདྲ་ད་གང་ཡང་ཡོད་མ་རེད་དེ། གཏམ་བརྗོད་ཀྱི་སྒྲུང་འདི་ད་ཨ་རིའི་ཡོངས་རྫོགས་ཀྱི་སྒྲུང་གི་ཚད་འདི་ནང་ལ་ཡ་ག་རེ་ཟེར་དགོས་རེད། བང་མཛོད་ནང་ལ་ཡ་ཚུད་བསྡད་འདུག་ཨ་ལ། ད་དེ་སི་ཀི་རིབ་ག་རེ་དེ་ཁོང་ཚོ་ཀོ་པི་རའིཊ་ཚང་མ་གཞུང་གི་འདི་བ་ལ། དེ་ལ་ད་ལྟ་འདི་མིང་ལས་སྟབས་སྒྲུང་འདི་ཡང་ངའི་བུ་ཆུང་ཤོས་ལས་དེར་ད་ལྟ་དེ་ང་ཚོའི་གློག་བརྙན་དེ་མིང་ངའི་བུ་བསྟན་འཛིན་རེད་པ། བྱས་ཙང་མིང་འདི་འདྲ་པོ་བྱས་མི་མང་ནང་ལ་དེ་བོད་པའི་མི་མང་མང་པོ་ཅིག་ནང་ལ་འདི་གཉིས་གཅིག་རེད་བསམ་བསམ་དེ་ནས་ཚོར་དེ་གང་ཡིན་ཟེར་ང་དེ་གཏམ་བརྗོད་དེ་ལོ་གཉིས་ཙམ་མུ་མཐུད་ནས་འཁྲབ་བསྡད་པ་རེད། འདི་གཞུག་གློག་བརྙན་དེ་འཁྲབ་པ་རེད། བུ་ཆུང་ཤོས་རེད། བུ་ཆུང་ཤོས། My oldest boy. ཨོ་བུ་ཆེ་ཤོས་ཁོ་ཐག་བུ་རྒན་ཤོས་ཡིན། བུ་རྒན་ཤོས། The oldest boy ཟེར་གྱི་འདུག་ལ་རེད། ཨ་ནི་དེ་ལ་དུས་ད་གཏམ་བརྗོད་དེ་ས་གནས་ཆེན་པོ་བཞི་ནང་ལ་འཁྲབ་པ་རེད་པ། ཆེན་པོ་བཞི་ནང་ལ་གཅིག་གཞུག་གཅིག་འཁྲབ་པ་རེད། ད་གཞིས་ཆགས་ནང་ལ་ང་རང་འཁྲབ་པའི་གོ་སྐབས་བྱུང་བ་རེད། འཁྲབ་པའི་ད་ང་ན་འཁྲབ་ཤག་ས་གནས་ད་གཅིག་ལ་ད་ང་བཅར་ཐུབ་ཡོད་མ་རེད། དེ་ལ་དུས་ད་ལེའུ་དེ་འདྲ་དེ་ཡོད་མ་རེད། ངས་ཤོད་དེ་གང་ཟེར་སྒྲུང་འདི་ད་ཡོད་པ་རེད། ད་ཨ་རི་གི་དེ་གཏམ་བརྗོད་ཀྱི་སྡེ་ཚན་གྱི་ཁོངས་གཏོགས་ལ་དེ་རྗེས་མ་མི་འཁྲབ་ཁྲིད་གནང་མཁན་དེ་འདྲ་གི་ཡང་སྒྲུང་འདི་འདྲ་ཅིག་འཁྲབ་སྙིང་བྲོ་ན་དེ་སྒྲུང་འདི་གནང་བ་བྱིན་ན་ཁོང་ཚོ་འཁྲབ་ག་དུས་འཁྲབ་ནས་ཁོང་ཚོས་འཁྲབ་ཐུབ་ཀྱི་ཡོད་རེད། དེ་ལ་དེ་རྗེས་མ་འདི་ད་འཁྲབ་ཁང་ཆེན་པོ་ཚོ་གི་དེ་སྒྲུང་འདི་ཁོང་ཚོས་ཉོས་མ་ཉོས་འདྲ་བོ་ཅིག་རེད་ཤག་ནང་ཁུལ་ནས། གཏམ་བརྗོད་ནང་ལ་ད་ལྟ་ཅིག་འཁྲབ་སྟོན་བྱས་པ་དང་གློག་བརྙན་འཁྲབ་པ་གཉིས་བར་ལ་ཁྱད་པར་འདྲ་བོ་ཅིག་ཆེ་བ་ག་རེ་ཡོད། ད་དེ་གཏམ་བརྗོད་དེ་ཉིན་རེ་ཉིན་རེ་ད་ཉིན་ལྟར་རེ་བཞིན་ད་གར་སྒྲུང་ལྟར་འཁྲབ་བསྡད་པ་རེད། འགོ་ནས་འགོ་ནས་འཁྲབ་བསྡད་པ་རེད་བ། གློག་བརྙན་དེ་པར་རྒྱབ་པའི་སྒང་ལ་སྒྲུང་དང་འབྲེལ་བའི་སྐད་ཆ་དེ་པར་རྒྱབ་དུས་ཐེངས་མ་ཁ་ཤས་བྱས་ན་མ་གཏོགས་བྱས་རེད་མ་གཏོགས་དེ་གཞུག་སང་ཉིན་གནངས་ཉིན་ཡང་བསྐྱར་བྱེད་ཡོད་མ་རེད་བ། དེ་གཉིས་ད་ཁ་ཁ་འདྲ་བོ་ཅིག་རེད་ཤག་ཨ་ནི་གཏམ་བརྗོད་དེ་ཉིན་ལྟར་དཔེར་ན་ད་ལྟ་ང་ཚོའི་གཏམ་བརྗོད་དེ་བ་འཁྲབ་ རྣམ་པ་ཚོ་སྐབས་དེ་དུས་ས་གནས་ག་ཚོད་བཞི་ལ་འཁྲབ་རེད་གསུངས་ཡིན་པས། ས་གནས་གྲོང་ཁྱེར་བཞི་ལ། གྲོང་ཁྱེར་བཞི་ལ་བྱས་ན་གྲོང་ཁྱེར་རེ་རེ་ལ་འཁྲབ་པའི་སྐབས་ལ་ཟླ་བ་བཞི་བཞི་ཟེར། ཨ་ལས། གྲོང་ཁྱེར་གཅིག་པོ་ར་རྟག་པར་བྱས་ན་གཏམ་བརྗོད་དཔེ་ཆ་ནིའུ་ཡོག་ལ་ང་འཁྲབ་པའི་སྐབས་ལ་ཡ་འཁྲབ་སྟོན་ཁོ་རང་94བྱས་པ་རེད། ཨ་མ། ཟླ་བ་གསུམ་ནང་། ཟླ་བ་གསུམ་ནང་ལ་ཉི་མ་90ཙམ་ཞོག་མ་རེད་བ། གཏམ་བརྗོད་94ཟེར་རེད། དེ་ལ་དེ་ང་ཚོ་བདུན་ཕྲག་གཅིག་ལ་གཏམ་བརྗོད་ཐེངས་མ་བརྒྱད་འཁྲབ་དགོས་རེད། འདི་བ་གུང་སེང་ཡོད་རེད་བ་ལ། དེ་ཚོ་ཞེ་པོ་འཁྲབ་དགོས་རེད། གཏམ་བརྗོད་འཁྲབ་མཁན་དཔེ་དཀའ་ལས་རེད་ཤག་འདི་བ་ལ་གཏམ་བརྗོད་འཁྲབ་མཁན་གུང་སེང་ཉུང་ཉུང་འཁྲབ་པས་དེ་ཉིན་ལྟར་རེད་ཤག་ལྟད་མོ་ལྟ་ཡོང་མཁན་ག་འདྲ་འདྲ་ཞིག་ཡོང་གི་ ཡོད། ཡོང་མཁན་ཚང་མ་ཕྱི་རྒྱལ་བ་རེད་ཤག་ཨ་ནི་འདི་ན་ལོ་ཡར་ཙམ་རེད་ཤག་ད་ལྟད་མོ་ལྟ་མཁན་ཚང་མ་ལོ་40ཡན་འདབ་རེད་ཤག་གཏམ་བརྗོད་ལྟ་མཁན་དེ་ལུང་པ་དེ་བ་ལ་ཡ། གཅིག་བཀྲ་ཤིས་དབང་འདུས་ལགས་ཀྱིས་ཡང་གཅིག་དྲ་རྒྱའི་གི་ད་གང་ལྟར་གཅིག་སྒྲུང་ཐུང་ཐུང་འདི་འདྲ་ཅིག་ནང་ལ་འཁྲབ་ཡོད་རེད། ད་འདི་ནང་ལ་འཁྲབ་པ་དང་ཡང་ད་ཅིག་བཀྲ་ཤིས་དབང་ཕྱུག་ལགས་ཀྱིས་བཟོས་པའི་གི་ངའི་བུ་བསྟན་འཛིན་ཟེར་དེ་ད་གང་ལྟར་གློག་བརྙན་ཆ་ཚང་རིང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། དེ་གཉིས་བར་ལ་ཁྱད་པར་འདྲ་བོ་ཅིག་ག་རེ་ཡོང་གི་འདུག་དམིགས་བསལ་ཧང་འདི་ག་ཁྱད་པར་མི་འདུག་རེད་བ། ཡིན་ན་ཡང་ད་མི་གི་ད་ཁ་ལོ་ལྟད་མོ་བཟོ་མཁན་ལྟད་མོ་འཁྲབ་མཁན་ཁ་ཤས་ཀྱི་ཆེ་ཡ་དེ་ཚོ་ལེགས་འདུག་བ། ད་འདི་མཉམ་དུ་འཁྲབ་དུས་ཉམས་མྱོང་གཅིག་དང་ཕར་ཕྱོགས་འཁྲབ་ཅིག་དངོས་གནས་མི་ངོ་ཤེས་སྟངས་དང་གྲ་སྒྲིག་བྱེད་སྟངས་དང་། ད་གྲ་སྒྲིག་ལྟད་མོ་འཁྲབ་མཁན་གཅིག་པོ་མིན་པ་ཁོ་རང་སེཊ་ཁོ་རང་གྲ་སྒྲིག་བྱས་ཏེ་སྟབས་མང་པོ་ཞིག་གོ་དུས། འདི་གི་ཡང་ཉམས་མྱོང་གི་ད་སྒོ་མང་པོ་ཞིག་འཚོལ་སོང་། ཡང་གློག་བརྙན་འཁྲབ་མཁན་གཅིག་ལ་ད་ཆ་རྐྱེན་ཚང་དགོས་ཡས། གློག་བརྙན་འཁྲབ་མཁན་ཡག་པོ་ཅིག་ཆགས་པ་ལ་ཆ་རྐྱེན་གལ་ཆེ་ཤོས་འདྲ་བོ་ཅིག་ག་རེ་དགོས་ཀྱི་འདུག་དགོངས་ཏེ། གལ་ཆེ་ཤོས་དེ་སྒྲུང་དེ་ཡག་པོ་མགོ་ཚོས་ཡས་རེད་བ། དང་པོ་མགོ་ཚོས་ཡས་གཅིག་པོ་མིན་ལ། ཅིག་ག་ལབ་དགོས་རེད། མི་གི་སའི་ཁོ་ལོ་ཇི་ཀ་ལི་ག་ལབ་རེད། ཚིག་དེ་ནི་དེ་སྤྱོད་པ་གི་མི་གི་བསམ་བློ་བཏང་སྟངས་དང་བྱེད་སྟངས་དང་སྐད་ཆ་ཚིག་གཅིག་ཆེ་ཆུང་དེ་འདི་དཔེ་གནད་འགག་ཞེ་པོ་ཆགས་ཡོད་དེ་ཚང་མ། ཨ་ནི་ད་ཆུང་ཆུང་འདི་ཚིག་གཅིག་ལབ་ཡ་ལ་ཚོར་བ་སླེབས་དེ་གལ་ཆེན་པོ་རེད་ཤག་ད་སོ་སོ་གི་མི་གཅིག་མདོག་ཡག་པོ་ཡོད་ནའི་རེད། མདོག་ཡག་པོ་མེད་ནའི་རེད། ཁོ་ཚིག་གཅིག་ལབ་སྟངས་དང་སོ་སོ་གི་ནང་ལོགས་ནས་ཚོར་བ་དེ་ཡོད་ཚར་དུས་ཁོ་ཕྱི་ལོགས་ཀྱི་མཐོང་སྟངས་ཁོ་རང་ཏག་ཏག་ག་ལབ་དགོས་རེད། མཐུན་ཡས་བཟོ་འདྲ་རེ་མཐོང་གི་འདུག་སོ་དེ་ཚང་མ་ཏག་ཏག་མ་མཐུན་པ་འདྲ་བྱས། ཨ་ནི་ད་དེ་མཉམ་དུ་ལ་ད་ལྟད་མོ་བཟོ་མཁན་གྱི་སེཊ་སྒྲིག་སྟངས་དང་ཁོ་གི་ཨེ་ཌིཊ་བྱེད་སྟངས་དང་ད་མང་པོ་ཞིག་མཉམ་དུ་ཡོད་རེད་དེ། ཡིན་ན་ཡང་འཁྲབ་མཁན་ཐོག་ནས་ད་མགོ་ཚོས་སྟངས་དང་ཅིག་ལའིན་ཌི་ལི་ཝ་རི་ལབ་ཀྱི་རེད་བ། ད་སོ་སོ་གི་ཚིག་འདི་ཏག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 ་མ་ཤེས་དུས་དེ་ཚང་མ་དངོས་གནས་གལ་ཆེན་པོ་མཐོང་གི་འདུག་ལགས། ད་གོང་ལ་འདི་གསུངས་རེད། ཅིག་ཕྱི་རྒྱལ་གྱི་གློག་བརྙན་འདི་འདྲའི་འཁྲབ་པ་ཡིན་ན་ཡང་ཅིག་གློག་བརྙན་མ་འཁྲབ་གོང་ལ་སློབ་གྲྭ་ལ་འགྲོ་དགོས་ཡས་དེ་འདྲའི་གལ་ཆེན་པོ་ཡིན་ས་རེད་གསུང་གི་འདུག་ཡང་ཅིག་སྦྱོང་བརྡར་བྱེད་ཡས་དང་འདི་འདྲའི་དམིགས་བསལ་སྦྱོང་བརྡར་བྱེད་ཡས་དེ་ཚོ་གལ་ཆེན་པོ་རེད་གསུང་གི་འདུག་འདི་བྱེད་དུས་ཙམ་པ་གློག་བརྙན་འཁྲབ་མཁན་གང་ལྟར་ཡག་པོ་ཅིག་ཆགས་པ་ལ་ དམིགས་བསལ་ཅིག་གང་ལྟར་སྦྱོང་བརྡར་དེ་འདྲ་བྱེད་དགོས་ཡ་དེ་གལ་ཆེ་ལོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། སྦྱོང་བརྡར་མེད་པ་ཡིན་ན་འཁྲབ་ཐུབ་ཀྱི་མ་རེད་པས། ག་འདྲ་རེད། འཁྲབ་མ་ཐུབ་དེ་འདྲ་མ་རེད་ཤག་ཡིན་ན་ཡང་ད་དངོས་གནས་ཁག་པོ་ཆགས་ཡ་རེད་ཤག་ཁོ་སི་པིཆ་ད་ཁོ་གི་སི་པིཆ་བཤད་ལས་ཁོ་ཅིག་པྲེག་ཊིས་མང་པོ་བྱེད་འོང་། སྐད་ཆ་བཤད་སྟངས་ལ་གི་གྲ་སྒྲིག་མང་པོ་ཞིག་བྱེད་དགོས་འདུག་སྦྱོང་བརྡར་མང་པོ་བྱེད་དགོས་འདུག་ཨ་ནི་ཅིག་སློབ་གྲྭ་དེ་འདྲ་འགྲོ་དུས་ད་ཁོ་སོ་སོ་སོ་མ་ཤེས་ཡ་མང་པོ་ཞིག་འདུག་ཨ། སོ་འདི་ལབ་དུས་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཚེ་རིང་ཟླ་བ་ལགས། ད་ཅིག་གློག་བརྙན་འཁྲབ་མཁན་ཅིག་ཡག་པོ་ཡིན་མིན་དེ་ཅིག་འཁྲབ་ཡག་པོ་ཤེས་མ་ཤེས། ཨ་ནི་འཁྲབ་མཁས་པོ་ཡོད་མེད་ཡག་པོ་ཡོད་མེད་དེ་གཞི་བཞག་ས་འདྲ་བོ་ཅིག་ག་བ་ལ་བཞག་གི་རེད། ད་ཁྱོད་རང་གིས་གཞི་ག་བ་ལ་བཞག་གི་ཡོད། ད་འདི་ག་འདྲ་ཞུ་དགོས་ན། ང་རང་ཡི་སོ་སོའི་དེ་གློག་བརྙན་སྒང་ལ་ལས་སྟངས་དེ་ཉམས་མྱོང་རང་འདྲ་བོ་ཞིག་ཡིན། དྲང་པོ་བཤད་ན་སློབ་སྦྱོང་རང་གཏིང་གི་ཞུ་དེ་འདྲ་གཏིང་ཟབ་པོ་དེ་འདྲ་ཕྱིན་ཡོད་མ་རེད་བ། དེ་ནས་མི་ཚེ་གང་ཚང་འདྲ་བོ་ཞིག་ལ་ཉམས་མྱོང་རང་གི་ཐོག་ནས་ཡར་སླེབས་དུས། གཙོ་བོ་དེ་ད་ལྟ་བཀྲ་ཤིས་ལགས་ཀྱིས་གསུངས་པ་ནང་བཞིན་རེད། སྒྲུང་དེ་ཞེ་པོ་ཅིག་གལ་ཆེན་པོ་རེད། སོ་སོ་ད་གློག་བརྙན་སྒྲུང་ག་འདྲས་འཁྲབ་ཀྱི་ན་སྒྲུང་ཚང་མ་ཁག་ཁག་རེད་བ་ལ། རྒྱབ་ལྗོངས་སྒྲུང་དེ་ཡག་པོ་མགོ་ཚོས། ཨ་ནི་ད་འཁྲབ་ཚར་བའི་གཞུག་གུ་ལ་ཡ་ད་གཙོ་བོ་དེ་ཕ་གི་གློག་བརྙན་གྱི་དེ་སྒང་ལ་སྟོན་ཡོང་དུས་མི་གིས་ཡིད་ཆེས་ཐུབ་ཡ་དེ་གལ་ཆེན་པོ་རེད་བ་ལ། ད་དེ་མི་གིས་ཡིད་ཆེས་པོ་ཅིག་དེ་ཁས་ལེན་ཐུབ་ཡ་ཅིག་དེ་ཁོས་འཁྲབ་བཞག་མིན་པ་ཅིག་དངོས་གནས་འདྲ་བོ་འདུག་ལབ་ཡ་ཅིག་གལ་ཆེན་པོ། དེ་འཁྲབ་ཐུབ་ན་ད་གློག་བརྙན་ཡག་པོ་འདྲ་བོ་ཅིག་རེད་བ། འཁྲབ་པ་ནང་བཞིན་དེ་ན་དཔེར་ན་ང་ཚོ་སྐད་ཆ་མ་བཤད་སྔོན་ལ་གདོང་པའི་རྣམ་འགྱུར་ར་ཞིག་ཐོན་ཅིག་བར་ད་ང་ཚོ་སྤྱིར་བཏང་ང་ཚོ་རྒྱ་གར་དུ་བ་ནང་གཏམ་བརྗོད་དེ་འདྲ་སློབ་གྲྭ་ཁག་ཏུ་འཁྲབ་དུས་ང་ཚོ་ད་རེད་བ། ཅིག་གདོང་པའི་རྣམ་འགྱུར་ར་ཞིག་བསྟན། སྐད་ར་ཞིག་རྒྱབ། ཁྲག་ར་རྫུན་མ་ར་ཞིག་ཐོན་བྱས་ཅིག་ང་ཚོ་དཔེ་མིག་གིས་མཐོང་ཡ་འདྲ་བོ་བཟོས་འཁྲབ་བྱས་པས་རེད་བ་ལ། འདི་ང་ཚོ་མིག་ལ་གོམས་བྱས་སྐབས་རེ་འཁྲབ་པ་དང་ཚོར་བ་གཉིས་དེ་ཧ་མ་གོ་བྱས་འདི་དཀའ་ངལ་དེ་རེད་བ་ལ། ད་ད་ལྟ་ཚོར་བ་སྐྱེ་དགོས་གལ་ཆེན་པོ་ཞེ་པོ་ཅིག་ད་ཚོར་བ་ལ་དེ་ཙམ་པ་ད་རྣམ་འགྱུར་སྟོན་ནས་ཚོར་བ་ཡོད་རེད། མ་སྟོན་མ་དགོས་ཐོག་རྣམ་འགྱུར་ཐོག་ནས་ཕྱི་ལོགས་ཀྱི་རྣམ་འགྱུར་མེད་པའི་ཐོག་ནས་གཏིང་གི་ཚོར་བ་གཅིག་པོ་སྟོན་བྱས། ད་དུས་ཚོད་དེ་ཙམ་མ་ལེན་དགོས་གལ་ཆེན་པོ་ཞེ་པོ། སོ་སོ་མ་ལྷོད་ལྷོད་བསྡད་རེད་བ། དེ་འདྲ་དེ་ཚོར་བ་སྟོན་ཚོར་བའི་ཐོག་འཁྲབ་དགོས་གལ་ཆེན་པོ་ཤག་ད། ཨ་མི་རི་ཀའི་ཀེ་ལི་ཧྥོར་ནི་ཡ་མངའ་སྡེ་ནང་ལ་གནས་སྡོད་གནང་མཁན་ཚེ་རིང་ཟླ་བ་ལགས་དང་བཀྲ་ཤིས་དབང་ལྡན་ལགས་གཉིས་ཕེབས་ནས། ད་ཁོ་རང་གཉིས་སྒེར་གྱི་རྒྱབ་ལྗོངས་ལོ་རྒྱུས་དང་ཨ་ནི་གློག་བརྙན་འཁྲབ་མཁན་ཅིག་ག་འདྲ་བྱས་ནས་ཆགས་ཡོད་མེད། གློག་བརྙན་འཁྲབ་སྟོན་པ་ཚོ་ལ་ཅིག་གི་མདུན་ལམ་མི་ཚེ་མདུན་ལམ་ག་འདྲ་ཡོད་མེད། འདི་འདྲའི་ཐོག་ལ་བཀའ་མོལ་གནང་བ་ལ་ཐུགས་རྗེ་ཆེ་ཞུ་གི། ལགས་སེ། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ནས་Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཤམ་ལ་ནོར་བུ་བསམ་འཕེལ་ལགས་ཀྱིས་དེ་རིང་གི་འཛམ་གླིང་གི་གསར་འགྱུར་གལ་ཆེ་ཁག་བསྐྱར་ཟློས་ཞུ་གནང་གི་རེད། ཨི་རན་གྱི་སྲིད་འཛིན་གྱིས་གལ་སྲིད་ཨ་མི་རི་ཀས་ཨི་རན་དང་རྒྱལ་སྤྱིའི་ཡུལ་ཁག་དང་མཉམ་དུ་བཞག་པའི་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདི་ནས་ཕྱིར་འཐེན་བྱས་ཚེ། ཨ་མི་རི་ཀས་རང་གི་ཐག་གཅོད་འདིའི་ཐོག་ལ་བློ་འགྱོད་བྱེད་དགོས་པ་ཞིག་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། དེ་རིང་རེས་གཟའ་ཉི་མའི་ཉིན་མོ་ཨི་རན་གྱི་སྲིད་འཛིན་སྐུ་ཞབས་ཧ་སན་རུ་ཧ་ནི་ཡིས་རྒྱལ་ཡོངས་བརྙན་འཕྲིན་གྱི་ཐོག་ལ་གསུང་བཤད་ཀྱི་ནང་། གལ་སྲིད་ཨ་མི་རི་ཀས་རྡུལ་ཕྲན་མཚོན་ཆའི་གྲོས་མཐུན་ནས་ཕྱིར་འཐེན་བྱས་ཚེ། ཨ་མི་རི་ཀས་རང་གི་ལོ་རྒྱུས་ཀྱི་ནང་ལ་བྱུང་མྱོང་མེད་པའི་བློ་འགྱོད་ཆེན་པོ་ཞིག་བྱེད་དགོས་ཆགས་ཀྱི་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་རིང་མིན་ཕྱི་ཟླ་5་པའི་ཚེས་12་ཀྱི་གོང་དུ་ཨ་མི་རི་ཀས་གྲོས་མཐུན་དེར་མུ་མཐུད་ནས་ངོས་འཛིན་བྱེད་མིན་གྱི་ཐག་གཅོད་ཞིག་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། སྲིད་འཛིན་ཊམ་གྱིས་རྡུལ་ཕྲན་མཚོན་ཆའི་གྲོས་མཐུན་འདིའི་ནང་ལ་ཨི་རན་གྱི་མེ་ཤུགས་འབར་མདེལ་གྱི་ལས་གཞིར་ཚོད་འཛིན་བྱེད་རྒྱུའི་གྲོས་གཞི་ཞིག་ཐེ་བའི་གྲོས་མཐུན་འདི་ལ་ལེགས་བཅོས་ཀྱི་འགྱུར་བ་མ་བཏང་ཚེ། ཨ་མི་རི་ཀས་གྲོས་མཐུན་འདི་ནས་ཕྱིར་འཐེན་བྱ་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། རིང་མིན་ར་ཤི་ཡའི་ནང་ལ་སྲིད་འཛིན་བྷ་ལ་ཏིན་པུ་ཏིན་གྱིས་སྲིད་འཛིན་ལས་དུས་ཐེངས་བཞི་པ་ཞིག་གི་འགོ་འཛུགས་བྱ་རྒྱུ་ཡིན་པ་དེར་མི་མང་སྟོང་ཕྲག་མང་པོས་ངོ་རྒོལ་རྔམ་སྟོན་ཁྲོམ་སྐོར་བྱས་ཡོད་པ་རེད། ཁ་སང་གཟའ་སྤེན་པའི་ཉིན་མོ་ར་ཤི་ཡའི་རྒྱལ་ས་མོ་སི་ཀོ་ཐེ་བའི་རྒྱལ་ཡོངས་གྲོང་ཁྱེར་90་ལྷག་ཙམ་གྱི་ནང་ལ་ཕྱོགས་འགལ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཨ་ལེག་སི་ནེ་ཝལ་ནི་དང་ཁོང་རང་ལ་རྒྱབ་སྐྱོར་བ་མི་མང་སྟོང་ཕྲག་མང་པོས་འགོ་ཁྲིད་བྱས་པའི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་སྐབས་ལ་མི་མང་བརྒྱ་ཕྲག་འགའ་ཞིག་འཛིན་བཟུང་བྱས་ཡོད་པ་རེད། སྐུ་ཞབས་ཨ་ལེག་སི་ནེ་ཝལ་ནི་དང་ཁོང་གི་ཉེ་གྲོགས་ནི་ཀོ་ལའི་ལིས་ཁེན་རྣམ་གཉིས་རྒྱལ་ས་མོ་སི་ཀོའི་ཐང་ཆེན་དུ་ངོ་རྒོལ་སྐད་འབོད་བྱེད་སར་འབྱོར་མ་ཐག་བདེ་འཇགས་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་བྱང་ཕྱོགས་བྷག་ལན་ཞིང་ཆེན་གྱི་ནང་ལ་མེ་མདའ་ཐོགས་པའི་མི་སྒེར་ཞིག་གིས་ཕལ་ཆེ་བ་རྒྱ་གར་བ་ཡིན་པའི་འཕྲུལ་ལས་ལག་རྩལ་བ་མི་བདུན་བཙན་ཁྲིད་བྱས་ཡོད་པ་རེད། ཞིང་ཆེན་གྱི་བདེ་འཇགས་ལས་ཁུངས་ཀྱི་མགྲིན་ཚབ་པ་ཞིག་གིས་འདི་ག་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་ལ་བརྗོད་དོན་བྱས་ན། རྒྱ་གར་བ་འཕྲུལ་ལས་ལག་རྩལ་བ་དེ་དག་ཁ་ཆ་ཨལ་ཝན་བྱེ་ཐང་དུ་གློག་ཁང་གི་འཛུགས་སྐྲུན་ལས་གཞི་ཞིག་གི་ནང་ལ་ལས་ཀ་བྱེད་ཀྱི་ཡོད་པ་དང་། དེ་རིང་རེས་གཟའ་ཉི་མའི་ཉིན་མོ་ཁོང་ཚོ་ལས་ཀར་བསྐྱོད་པའི་སྐབས་དེ་ལ་མེ་མདའ་ཐོགས་པ་མི་དེ་དག་གིས་ཁོང་ཚོ་བཙན་ཁྲིད་བྱས་ཡོད་པ་རེད། དེ་དང་ཆབས་ཅིག་དེ་རིང་གི་ང་ཚོའི་ལས་རིམ་མཇུག་ཞུ་གི་ཡིན། གོང་དུ་གསན་ཟིན་པའི་ང་ཚོའི་ལས་རིམ་གོ་སྒྲིག་གནང་མཁན་ཚེ་བརྟན་ཆོས་སྒྲོན་ལགས་དང་། ལས་རིམ་ངོ་སྤྲོད་ཞུ་མཁན་རྒྱལ་མཚན་ཡིན། གསན་མཁན་རྣམ་པ་ཚོ་ང་ཚོ་སྔ་དགོང་ལས་རིམ་ཁག་དུས་ཐོག་ཏུ་གསན་རོགས་གནང་། ཐུགས་རྗེ་ཆེ། This program has come to you from the Voice of America, Washington.